ཉིན་གུང་བདེ་ལེགས། ལགས་སོ། ད་ང་ཚོ་གཟའ་པ་སངས། གཟའ་པ་སངས་ཀྱི་འཛིན་གྲྭ་ད་ཤོག་གྲངས། ཤོག་གྲངས་ཟེར་བ་རེད། རྩ་བ་དེ། ཁ་སང་རྩ་བ་དེ་ག་འགྲོ་ཟེར་ན། འོ་ད་ཁ་སང་དེ་མི་རྟག་པ། མི་རྟག་པ་སྒོམ་ཡ་དེ་གསུང་གི་འདུག་མི་རྟག་པ། ང་རང་ཚོ་མི་ཚེ་དེ་རྟག་པ་བརྟན་པ་ཡོད་མ་རེད་ཟེར། ད་ང་ཚོ་ནམ་རྒྱུན་ལམ་རིམ་དང་དེ་འདྲ་ནས་གསུང་ཡ་དེ། འཆི་བ་ངེས་པ། འཆི་བ་དེ་ངེས་པ་བྱེད། སྐྱེས་ཚར་བའི་རྗེས་ལ་འཆི་བ་ངེས་པ་བྱེད། འཆི་བ་དེ་ནམ་འཆི་ངེས་མེད་བྱས་ནས་གསུང་གི་ཡོད་རེད་བ། ད་ང་ཚོ་འཛམ་བུ་གླིང་པའི་མི་དེ་ལ་ཡང་འཆི་བ་ངེས་པ་ནམ་འཆི་ཆ་མེད་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོ་འཆི་བ་མི་རྟག་པ་སྒོམ་དགོས་རེད་གསུང་ཡ་དེ་རེད། ད་དུས་རྟག་ཏུ་བསྡད་ཀྱི་བསམ་བློ་བཏང་བས་ན་ནོར་བ་རེད། འཁྲུལ་བ་རེད། རྟག་པའི་སེམས་སྐྱེ་རྒྱུ་ཡོད་མ་རེད་གསུངས། རྟག་པའི་སེམས་སྐྱེ། རྟག་པའི་སེམས་ཟེར་དུས་ག་ལ་དུས་ནམ་ཡང་ད་གནས་ཡག་གི་རེ་བ་ཅིག་ཡོད་རེད་བ། དུས་རྟག་ཏུ་བསྡད་ཀྱི་རེད་བསམ་པའི་གི་བསམ་བློ་མ་འཁོར་བ་བྱས། སྐྱེ་བའི་ཐ་མ་འཆི་རྒྱུ་རེད་ད་བསམ་པའི་བསམ་བློ་དེ་ངེས་པར་དུ་བཏང་དགོས་ཀྱི་ཡོད་རེད་གསུངས་རེད་བ། ད་སྐྱེ་བའི་ཐ་མ་འཆི་རྒྱུ་རེད་ཟེར་གི་འཆི་བ་དེ་དྲན་པས་ན་དེའི་ཚོད་ཀྱིས་ག་རེ་ཡོང་གི་རེད་ཟེར་ན། ཕན་ཐོགས་ག་རེ་ཡོང་གི་ལབ་ན། དེ་ནས་དགེ་བ་སྒྲུབ་ཡ་དང་སྡིག་པ་སྤོང་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་འདྲ་པོ་དེ་མི་རྟག་པ་སྒོམ་ཡ་དེ་གསུང་གི་ཡོད་རེད་བ། མི་རྟག་པ་སྒོམ་ཡ་དེ་གསུང་གི་ཡོད་རེད། སངས་རྒྱས་ཀྱི་རེད་བ། དང་པོ་ཁོ་རང་དེ་བདེན་པ་བཞི་གསུང་ཡོང་དུས་དང་པོ་སྡུག་བསྔལ་བདེན་པ་གསུང་གི་ཡོད་རེད། སྡུག་བསྔལ་བདེན་པ་དེ་ནང་ལ་ཁྱད་ཆོས་གསུང་ཡོང་དུས་དང་པོ་མི་རྟག་པ་གསུང་གི་འདུག་བ། འགྱུར་བ་འགྲོ་གི་རེད། ད་ཁོ་རྟག་པ་བརྟན་པ་ཡོད་མ་རེད། སྐྱེ་བའི་ཐ་མ་འཆི་རྒྱུ་རེད། འགྱུར་བ་འགྲོ་གི་རེད་གསུང་གི་འདུག་བ། དེ་ཡིན་དུས་ག་ལ་ད་སངས་རྒྱས་པའི་ཆོས་ཀྱི་རྩ་བ་འདྲ་པོ་དེ་མི་རྟག་པ་སྒོམ་ཡ་དེ་རེད། མི་རྟག་པ་བསྒོམས་པས་ན་ཕན་ཡོན་ག་རེ་ཡོང་གི་རེད་ཟེར་ན། ཕན་ཡོན་དེ་ལ་གསུམ་བཤད་ཀྱི་ཡོད་རེད། རེད་བ། ཐོག་མའི་ཆ་ནས་ཆོས་སྒྲུབ་ཡ། བར་དུ་ཆ་ནས་ཆོས་མ་སྒྲུབ་པར་རྣམ་གཡེང་དུ་བསྡད་ཡ་དེ་སྤོང་ཡ། ཐ་མ་དེ་ལ་ཆོས་གང་དང་གང་ཡིན་དེའི་གནས་ལུགས་རྟོགས་ཡ་དེ་འདྲ་གསུང་གི་ཡོད་རེད། རེད་བ། ཕན་ཡོན་ཆེན་པོ་རེད་དོ། མི་རྟག་པ་བསྒོམས་པ་ཡིན་ན། མི་རྟག་པ་བསྒོམས་པ་ཡིན་ན་ཕན་ཡོན་ཆེན་པོ་དང་པོ་དེ་ག་རེ་ཟེར་ན། ཆོས་ལ་ཁ་ཕྱོགས་པ་ཟེར་ལ་རེད། ཆོས་ལ་ཁ་ཕྱོགས་པ་ལབ་དུས་ག་ལ་སྐྱེ་བའི་ཐ་མ་འཆི་གི་རེད་བསམ་པའི་གི་བསམ་བློ་ཅིག་ཡོད་པ་ཡིན་ན། འཆི་ཚར་བའི་རྗེས་ལ། འགྲོ་ས་ག་བ་རེད། བདེ་འགྲོ་ངན་འགྲོ་གཉིས་ཡོད་རེད། བདེ་འགྲོ་གཅིག་དང་ངན་འགྲོ་གཅིག་གཉིས་ཡོད་རེད། ད་བདེ་འགྲོ་འགྲོ་ཡ་ལ་རྒྱུ་ག་རེ་རེད་ཟེར་ན་དགེ་བ་སྒྲུབ་ཡ་རེད། ངན་འགྲོ་སྒྲུབ་ཡ་ལ་ད་ནི་ངན་འགྲོ་གི་རྒྱུ་དེ་ག་རེ་ཟེར་ན་མི་དགེ་བ་དེ་རེད། སྡིག་པ་མི་དགེ་བ་དེ། ད་དེ་གཉིས་འདོར་ལེན་བྱས་ན་མ་གཏོགས། ད་ངན་སོང་ལ་སྐྱེས་པ་ཡིན་ན་ངན་སོང་གི་སྡུག་བསྔལ་བསམ་དགོས་རེད་བ། ངན་སོང་གི་སྡུག་བསྔལ་བསམ་ཡ་ད་འོག་ལ་མར་སླེབས་ཡོང་གི་འདུག་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་བསམ་ཡ་དེ་ཚོ་བསམ་དགོས་རེད་བ། དེ་ཚོ་བསམ་པས་ན་དེའི་རྒྱུ་སྒྲུབ་ཡ་ལ་ཡ་ད་འཇིགས་སྣང་ཡོང་གི་ཡོད་རེད། ད་དེ་རྒྱུ་སྒྲུབ་ཡ་ལ་འཇིགས་སྣང་དང་ཅིག་སླེབས་ཡོང་དུས་ག་ལ་དེ། མི་སྒྲུབ་ཡ་ཅིག་ཡོང་གི་ཡོད་རེད། ད་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡ་ལ་ཡ་ད་རེ་བ་དང་རྩོལ་བ་ཡོད་པ་ཡིན་ན་དེའི་རྒྱུ་སྒྲུབ་སླབ་ཡ། ད་དེའི་རྒྱུ་སླབ་ཡ་ལ་ད་འབད་རྩོལ་དང་རྩོལ་བ་བསྟེན་པ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དེ་ནི་གཉིས་ཀྱི་རྒྱུ་བླང་དོར་གྱི་གནས་འཇུག་པ་བྱེད་ཡ་ལ་ཐང་མ་ད་ཅིག་གི་དགེ་བ་སྒྲུབ་ཡ་དང་མི་དགེ་བ་སྤོང་ཡ་ཟེར་ཡ་དེ་ཡང་དག་པ་ཅིག་ཡོང་བ་བྱེད་པ་ལ་སྐྱེ་བའི་ཐ་མ་འཆི་དགོས་ཀྱི་རེད་བསམ་པའི་གི་བློ་དེ་མེད་པས་ན་ད་དགེ་བ་སྒྲུབ་ཡ་དེ་སྤུས་དག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། སྡིག་པ་ཡིན་ན་སྤུས་དག་པོ་ཅིག་ཕར་དཔེ་དེ་ཞིབ་ཚགས་པོ་ཅིག་སྤོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་དེ་ང་ཚོ་ད་ལྟ་ང་རང་ཚོ་འཆི་བ་མི་རྟག་པ་ཟེར་ཅིག་ཡག་པོ་ཅིག་སྒོམ་མ་ཐུབ་པའི་དབང་གིས་སྡིག་པ་དེ་ཞེ་པོ་ཅིག་ད་ངང་ངང་ཤུགས་ཤུགས་ཀྱིས་བསགས་ཡོང་གི་རེད། སྦྱོར་དངོས་མཇུག་གསུམ་ཚང་བའི་གི་སྡིག་པ་སྟོབས་ཆེན་པོ་བསགས་ཀྱི་ཡོད་རེད། དགེ་བ་འདྲ་པོ་ཅིག་སྒྲུབ་པ་ཡིན་ན་ཡང་ང་རང་ཚོ་དགེ་བ་དེ་སྤུས་དག་པོ་ཅིག་སྟོབས་ཆེན་པོ་ཅིག་བསགས་ཐུབ་ཀྱི་ཡོད་མ་རེད། དེ་གང་ཡིན་ད་དེ་ག་རེ་རེད། ག་རེ་ལན་པ་ལབ་ན་འཆི་བ་མི་རྟག་པ་མ་བསྒོམས་པའི་ལན་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་འཆི་བ་མི་རྟག་པ་བསྒོམས་པས་ན་དགེ་བ་སྦྱོར་བ་དངོས་མཇུག་ཟེར་ཡག་གི་ཆ་ཚང་ཅིག་ཚང་བའི་ཐོག་ནས་སྒྲུབ་ཐུབ་ཡ་བྱུང་གི་ཡོད་རེད། དེ་ཡིན་དུས་ག་ལ་དང་པོ་ཐོག་མའི་གི་ཕན་ཡོན་དེ་མི་རྟག་པ་བསམ་པའི་ཕན་ཡོན་དེ་ཆོས་ལ་ཁ་ཕྱོགས་པ་ཟེར་ལ་རེད། ད་ཆོས་ལ་ཁ་ཕྱོགས་ནས་དེ་ནས་དུས་རྟག་ཏུ་སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པའི་བསམ་བློ་དེ་ཅིག་ཡུན་རིང་པོ་ཕར་ད་ག་རེ་ཟེར་ད་ཅིག་གི་བཅོས་མིན་གྱི་མྱོང་བ་ཐོན་པ་ཅིག་ཡོད་པ་ཡིན་ན། དེ་ནས་དུས་ཚོད་དེ་འཕྲོ་བརླག་ཁྱོན་ནས་མ་འགྲོ་ཡ་ཅིག་ཡོང་གི་རེད། ད་དུས་ཚོད་འཕྲོ་བརླག་ཁྱོན་ནས་མ་བཏང་བ་ཅིག་རེད་བ། རྣམ་གཡེང་རྒྱ་གཡེང་བྱས་ནས་ད་ང་ཚོ་དུས་ཚོད་འཕྲོ་བརླག་མང་པོ་ཅིག་འགྲོ་གི་འདུག་བ། རེད་བ། ཟས་ང་ཚོ་ཟས་ཉལ་ད་དེ་འདྲ་ཤ་ད་རེད་བ། ཡ་ཟ་རེད་བ། དེ་ནས་ཉལ་ཡ་དེ་དུས་ཚོད་རྒྱུན་རིང་པོ་ཞིག་ཉལ་སྡོད་ཡ་དང་དུས་ཚོད་གང་ག་ལོ་སུས་བཟོ་གི་ཡོད་རེད་ཟེར་ན་རྟག་འཛིན་གྱི་བློ་དེ་བཟོ་གི་འདུག་བ། མི་རྟག་པའི་བློ་དེ་བསམ་བློ་ཡག་པོ་ཅིག་མེད་ཙང་དེ་འདྲས་ཀྱི་ད་དུས་ཚོད་འཕྲོ་བརླག་མང་པོ་འགྲོ་བསྡད་ཡ་དེ་མི་རྟག་པ་མ་བསྒོམས་པའི་སྐྱོན་ཆགས་ཡོད། ད་མི་རྟག་པ་བསྒོམས་པས་ན་དུས་ཚོད་འཕྲོ་བརླག་བཏང་གི་ཡོད་མ་རེད་བ། དུས་ཚོད་ནམ་ཡང་འཕྲོ་བརླག་བཏང་གི་ཡོད་མ་རེད། དེ་ནས་མཐའ་མ་དེ་ལ་ཡང་ཆོས་གང་དང་གང་ཡིན་ནའི་གནས་ལུགས་དེ་ཚོ་ཡང་དག་པ་ཤེས་ཐུབ་ཀྱི་ཡོད་རེད། རེད་བ། གནས་ལུགས་ཟེར་དུས་ལྟ་བ་བྱས་ནས་བཤད་པས་ན་མི་རྟག་སྡུག་བསྔལ་ལྟུང་བ་བདག་མེད་ཟེར། སྡུག་བསྔལ་བདེན་པའི་ཁྱད་ཆོས་ལ་བཞི་འདུག་བ། མི་རྟག་པའི་ཆ། མི་རྟག་པའི་ལྟ་བ་ཅིག་འདུག་བ། སྡུག་བསྔལ་བའི་ལྟ་བ་ཅིག་འདུག་བ། སྡུག་བསྔལ་གྱི་རང་བཞིན་ལྟ་བའི་ལྟ་བ་ཅིག་འདུག་བ། མི་གཙང་བ་ལྟ་བའི་ལྟ་བ་ཅིག་འདུག་བ། ད་དེ་ནས་བདག་མེད་པ་ཟེར་དུས་བདག་མེད་པ་ཟེར་དུས་ད་ཕྲ་རགས་མང་པོ་ཡོད་པའི་ནང་ནས་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་གྱི་རེད་བ། བརྟེན་ནས་བྱུང་བ་ཟེར་གྱི་རེད་བ། འོ་ད་དེ་ཚོ་རྟོགས་ཡག་གི་གཞི་རྟེན་འདྲ་པོ་ཅིག་ལྟ་བའི་ཆ་ནས་མི་རྟག་པ་བསྒོམ་པའི་བློ་དེ་ཆགས་ཀྱི་ཡོད་རེད། ད་ ད་མི་རྟག་པ་སྒོམ་པའི་བློ་ལ་བརྟེན་ནས་མི་རྟག་པ་སྒོམ་པའི་བློ་ལ་བརྟེན་ནས་ཕན་ཡོན་དེ་མཐར་ཐུག་དེ་ལྟ་བ་ཅིག་རྟོགས་ཀྱི་ཡོད་རེད། དེ་ལ་བརྟེན་ནས་སྤྱོད་པའི་ཆ་ནས་སྙིང་རྗེ་སྐྱེ་ཡ་དེ་ཚོ་དཔེ་ཡང་མི་རྟག་པ་སྒོམ་པའི་བློ་ལ་བརྟེན་ནས་ཡིན་དགོས་རེད། དང་པོ་དེ་གསུངས། དང་པོ་ཐོག་མར་སོ་སོ་ལ་སྙིང་རྗེ་སྐྱེ་གི་ཡོད་རེད་བ། མི་རྟག་པ་སྒོམ་པས་ན་མི་རྟག་པ་སྒོམ་པ་ལ་བརྟེན་ནས་སོ་སོ་ལ་བརྩེ་བ་སླེབས་ཀྱི་རེད་བ། སོ་སོ་བརྩེ་བ་ག་འདྲ་ཟེར་ན་ང་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་སྡུག་བསྔལ་མི་ཡོང་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། བདེ་བ་ཡོང་ཡག་གི་ཐབས་ཤེས་བྱེད་ཀྱི་དུས་སོ་སོ་ལ་བརྩེ་བའི་བློ་དེ་སྐྱེ་གི་འདུག་བ། དེ་ནས་ཕར་ཕྱིན་ནས་རང་གི་རོགས་དང་རང་གི་ཁྱིམ་རང་གི་ཉེ་འབྲེལ་དེ་ཚོ་ལ་ཕར་བརྩེ་བ་སླེབས་ཀྱི་རེད་བ། དེ་ནས་ཕར་རྒྱ་བསྐྱེད་ནས་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་ཟེར་ཡ་དེ་རྨང་གཞི་དེ་མི་རྟག་པ་སྒོམ་པའི་བློ་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་མི་རྟག་པ་སྒོམ་པའི་བློ་དེ་དཔེ་གལ་ཆེན་པོ་སངས་རྒྱས་པའི་ཆོས་ཀྱི་རྩ་བ་འདྲ་བ་གསུང་གི་ཡོད་རེད་ད། རེད་བ། དེ་ཡིན་དུས་ག་ལ་བཅོམ་ལྡན་འདས་ཉི་མ་འཛམ་བུ་གླིང་ལ་ཆོས་གསུང་བཞུགས་པའི་སྐབས་ལ་དེའི་ནང་ལས་གནས་བརྟན་གཅིག་གིས་མི་རྟག་པ་རྟོགས་པ་རེད་ཟེར་བ་རེད་ད། མི་རྟག་པ་རྟོགས་ལབ་དུས་ག་ལ་དེའི་ཚེ་དེའི་དུས་ལ་གནས་བརྟན་དེ་གིས་ག་རེ་བསམ་བློ་འཁོར་འདུག་ལབ་ན། བཅོམ་ལྡན་འདས་ཀྱིས་ཆོས་གསུང་གི་ཡོད་རེད། དེ་ནས་དགེ་ཕྲུག་མང་པོ་ཅིག་ཆོས་གསུང་དུས་ག་ལ་དེའི་ནང་ལོགས་ལ་ཡ་དགེ་སློང་གཅིག་གིས་ཨོ་ད་ལོ་བརྒྱ་ཕྲག་གཅིག་ནང་ལོགས་ལ་ང་རང་ཚོ་ཆོས་གསུང་མཁན་སྟོན་པ་ཡང་ད་མ་བཞུགས་པ་ཆགས་ཀྱི་རེད། དེ་འདྲ་ཆོས་ཉན་མཁན་མི་དེ་ཚོ་དང་ང་རང་གིས་མཚོན་པའི་ད་ཆོས་ཉན་མཁན་གང་ག་ལོ་མེད་པ་ཆགས་འགྲོ་གི་རེད་བསམ་པའི་བློ་ཅིག་ཤར་འདུག་བ། དེ་འདྲའི་བློ་ཤར་ཡོང་དུས་སངས་རྒྱས་ཀྱིས་མཁྱེན་ནས་ཨོ་ད་ངེད་ཀྱི་ཆོས་ཀྱི་རྩ་བ་གནས་བརྟན་འདིས་རྟོགས་སོང་ཞེས་གསུངས་པའི་ད་བསྔགས་བརྗོད་གནང་བའི་ལོ་རྒྱུས་ཡོད་རེད། རེད་བ། ངས་ཆོས་ཀྱི་རྩ་བ་གསུངས་འདུག་བ། བྱས་ཙང་ད་ང་ཚོ་ཆོས་ཀྱི་རྩ་བ་དེ་མི་རྟག་པ་སྒོམ་ཡ་དེ་རེད། རེད་བ། མི་རྟག་པ་སྒོམ་པས་ན་ཁེ་བཟང་ལྟ་བ་དང་སྤྱོད་པ་གཉིས་ཀ་སྐྱེ་གི་ཡོད་རེད་ད། རྒྱལ་བ་ཡིད་བཞིན་ནོར་བུ་གིས་ད་སྡོམ་རྒྱབ་གསུངས་ལྟ་བ་སྤྱོད་པ་ག་ས་སྤྱོད་པ་འཚེ་བ་མེད་པ་ལྟ་བ་རྟེན་འབྱུང་ཟེར་གྱི་འདུག་བ། འོ་ད་དེ་གཉིས་ཀྱི་གནས་ལུགས་ཡང་དག་པ་ཅིག་རང་གི་རྒྱུད་ལ་སྐྱེས་པ། སྐྱེ་ཡག་གི་རྨང་གཞི་བཟོ་མཁན་དེ་མི་རྟག་པ་སྒོམ་པའི་བློ་དེ་ཆགས་ཀྱི་རེད་བ། སྤྱོད་པ་འཚེ་བ་མེད་ཅེས་ཟེར་ཡོད་རེད་བ། སྤྱོད་པ་འཚེ་བ་མེད་པ་དེ་མི་རྟག་པ་སྒོམ་པ་ལ་བརྟེན་ནས་ཡོང་གི་ཡོད་རེད་ད། འཚེ་བའི་བློ་དེ་ལྡོག་ཐུབ་ཀྱི་ཡོད་རེད་ད། འཚེ་བ་མེད་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད། འཚེ་བའི་བློ་དེ་ལྡོག་ཐུབ་ཀྱི་ཡོད་རེད་བ། ལྟ་བའི་ཆ་ནས་ལྟ་བ་རྟེན་འབྱུང་ཟེར་གི་རྒྱུ་དང་འབྲས་བུའི་རྣམ་གཞག་རེད་བ། བརྟེན་ནས་བྱུང་བ་ཟེར་གི་རྟེན་འབྱུང་གི་དོན་དེ་གོ་བ་ཆགས་ཐུབ་ཀྱི་ཡོད། རྟེན་འབྱུང་གི་གོ་བ་ཆགས་པ་ལ་བརྟེན་ནས་དེ་ནས་གནས་ལུགས་བདེན་མེད་ཟེར་ཡ་དེ་གནས་ལུགས་བདེན་མེད་ཟེར་ཡ་དེ་རྟེན་འབྱུང་གི་ད་རྟེན་འབྱུང་གི་ད་རིགས་པ་ལ་བརྟེན་ནས་རྟོགས་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་ཨོ་ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་མི་རྟག་པ་སྒོམ་པའི་བློ་དེ་ཆགས་བསྡད་ཡོད་རེད་བ། མི་རྟག་པ་སྒོམ་པའི་བློ་དེས། ད་བྱས་ཙང་ཁ་སང་གི་རྩ་བ་དེ་ནང་ལ་མི་རྟག་པ་སྒོམ་གསུང་ཡ་ཅིག་ད་མི་རྟག་པ་སྒོམ་དགོས་རེད་གསུང་ཡ་རྩ་བ་དེ་འགྲོ་རེད། ད་དེ་རིང་རྩ་བ་དེ་ག་བ་སླེབས་འདུག་ཟེར་ན། དེ་རིང་རྩ་བ་དེ་ད་ངན་སོང་གསུམ་གྱི་ད་བྱས་ཙང་ངན་སོང་གསུམ་གྱི་སྡུག་བསྔལ་དྲན་དགོས་རེད། ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དྲན་དགོས་རེད་གསུང་ཡ་ད་རྩ་བ་དེ་མ། ཚིགས་བཅད་གཉིས་འདུག་མཉམ་དུ་ཀློག་བཞག་གི་རོ། ངན་སོང་གསུམ་པོ་དྲན་པར་བྱ་ས། ད་ང་ཚོ་ནམ་རྒྱུན་དཔེ་ཆ་དེ་འདྲའི་ནང་ལ་ལུང་དྲངས་ཡོང་གི་འདུག་རོ། ངན་སོང་གསུམ་དྲན། དམྱལ་བའི་ཡི་དྭགས་ག་རེ་ཟ། དམྱལ་བའི་སྡུག་བསྔལ་དྲན། ཡི་དྭགས་ཀྱི་སྡུག་བསྔལ་དྲན། དུད་འགྲོའི་སྡུག་བསྔལ་དྲན་ཟེར་ཚིགས་སུ་བཅད་པ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ལས་ཟེར་དྲངས་འདུག་བ། ལམ་རིམ་དང་བློ་སྦྱོང་དེ་འདྲའི་ནང་དྲངས་ཡོང་གི་འདུག་བ། ད་དེ་དཔེ་ཆ་ག་རེ་ནང་ལྟ་ག་ཕྱིན་དུས་མ་རྙེད་དུས་ད་ད་ལྟ་རྙེད་སོང་རོ། ད་ལྟ་འདི་ནང་ལ་འདུག་བ། སྲོག་ཐིག་ནང་ལ་སྐྱེས་བུ་སྲོག་ཐིག་ཟེར་གྱི་རོ། ད་ལྟ་དེ་ང་ཚོས་ཞུས་བསྡད་ཡག་གི་སྐྱེས་བུ་སྲོག་ཐིག་ཟེར་གྱི་འདུག་འོ་དེའི་ནང་ལ་འདུག་བ། ནམ་རྒྱུན་ང་ཚོ་འདི་འདྲའི་བློ་སྦྱོང་དེ་འདྲའི་དང་ལམ་རིམ་དེ་འདྲའི་ནང་ལུང་དེ་འདྲའི་དྲངས་ཡོང་གི་འདུག་བྱས་ནས་ལུང་དེ་བཙལ་ག་ཕྱིན་དུས། འོ་ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩིས་པའི་ལྟ་བའི་ནང་ལ་ཡོད་མ་རེད། ད་ལྟ་བའི་ནང་ལ་དཔེར་ན་རྩ་བ་ཤེས་རབ་དང་དེའི་རྩ་བ་ཤེས་རབ་ནས་འཕྲོས་པའི་གི་ལྟ་བ་གཞན་ད་ཅིག་གི་རབ་བྱེད་གཞན་པའི་ནང་ལ་ཡོད་མ་རེད། ད་ཡོད་ན་དབུ་མ་རིན་ཆེན་ཕྲེང་བ་དང་དེ་ཚོའི་ནང་ཡོད་དགོས་སམ། དབུ་མ་རིན་ཆེན་ཕྲེང་བའི་ནང་བཙལ་དུས་རྙེད་མི་འདུག་ད། ད་ཡོད་ས་དེ་གསུང་ཡས་ད་གཅིག་གིས་དེ་ཚོ་གི་རྣམ་གཞག་གསུང་བཞག་པའི་གཞུང་རྩ་བ་དེ་ག་རེ་ན་འདུག་ཟེར་ན་སྲོག་ཐིག་ན་འདུག་བ། འོ་ད་དེ་མ་ཞུ་གིན་ད། ངན་སོང་གསུམ་པོ་དྲན་པར་བྱ། སྲོག་གཅོད་ལ་སོགས་ག་ས། སྲོག་གཅོད་ལ་སོགས་ལུས་ཀྱི་ནི། ཉེས་པ་རྣམ་པ་བསྡམ་པར་བྱ། རྫུན་སོགས་ངག་གི་ཉེས་པ་དང་། མ་ལུས་པ་ནི་བསྡམ་པར་བྱ་ས། དེ་བཞིན་ཡིད་ཀྱི་ཉེས་པ་ཡང་། མ་ལུས་རབ་ཏུ་བསྡམ་པར་བྱ། དེ་ནི་སྐྱེས་བུ་དམ་པའི་ཚུལ་ས། ད་དེ་གི་རྩ་བ་དང་པོ་དེ་ངན་སོང་གསུམ་པོ་དྲན་པར་བྱ་ས། ངན་སོང་གསུམ་པོ་དྲན་པར་བྱ་ཟེར་དུས་ག་ལ་ངན་སོང་གསུམ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད་བ། ད་དམྱལ་བ་ཡི་དྭགས་གསུམ་དྲན་གང་ཚེ་དྲན་དགོས་རེད་ཟེར་ན་དམྱལ་བའི་སྡུག་བསྔལ་དྲན་དགོས་རེད། ད་ན་དམྱལ་བ་དེ་ལ་ཡང་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉེ་འཁོར་བ་ཉི་ཚེ་བ་བྱས་ནས་དམྱལ་ཁམས་18་ཡོད་རེད་བ། ད་དམྱལ་ཁམས་18་ཀྱི་དམྱལ་བའི་སྡུག་བསྔལ་བཤད་བཤད་པ་དེ་དག་ལམ་རིམ་དེ་ཚོ་ནང་ལ་དཔེ་རྒྱས་པོ་འདུག་བ། ལམ་རིམ་དེ་ཚོ་ནང་རེད་བ། ད་དེ་ཚོ་ལམ་རིམ་ལྟ་བུ་སྐྱེས་བུ་ཆུང་ངུའི་ཁ་ཐུག་ལྟ་དགོས་རེད་བ། ལམ་རིམ་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་ཡ་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་བཤད། དེ་གི་རྒྱུ་དགེ་བ་སྡིག་པ་བཅུ། སྡིག་པ་བཅུ་སྤོང་ཡག་གི་སྤོང་ཚུལ་དེ་འདྲ་ད་སྐྱེས་བུ་ཆུང་ངུའི་ཁ་ལ་གསུངས་ཡོད་རེད་བ། ད་དམྱལ་བའི་སྡུག་བསྔལ་དྲན་དགོས་བྱུང་ན་དམྱལ་བ་ཚ་དམྱལ་ལ་ག་ཚད་ཡོད་རེད། ཚ་དམྱལ་བརྒྱད། གྲང་དམྱལ་ལ་ག་ཚད་ཡོད་རེད། གྲང་དམྱལ་བརྒྱད། འོ་ད་དེ་ཚོའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་པ་ཡིན་དུས་དེ་ཚོ་ཧ་ལས་ཐོས་པ་བྱས་རེད་བ། ཐོས་པ་བྱས་ནས་དེ་ནས་མ་བརྗེད་པ་བྱས་ནས་དྲན་དགོས་ཀྱི་ཡོད་རེད། ད་མ་བརྗེད་པ་བྱས་ནས་དྲན་བྱས་གཅིག་བྱས། ཧ་ལས་དམྱལ་བའི་སྡུག་བསྔལ་གཅིག་དྲན་དགོས་མཁན་གཅིག་བྱས། དེ་ནས་ཡི་དྭགས་ཀྱི་སྡུག་བསྔལ། ཡི་དྭགས་དེ་ལ་ཡང་སྡུག་བསྔལ་ཞེ་པོ་ཅིག་འདུག་བ། ད་ཡི་དྭགས་དེ་ལ་གཙོས། ཡི་དྭགས་དེ་ལ་རིགས་མི་འདྲ་བ་མང་པོ་ཡོད། ད་ཡི་དྭགས་ཀྱི་རྣམ་གཞག་སྡུག་བསྔལ་གྱི་རྣམ་གཞག་གསུངས་བཞག་པ་དེའང་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་མཛད་པའི་འོ་ད་བཤེས་སྤྲིང་ནང་ལོགས་ལ་ཡོང་གི་འདུག་བ། བཤེས་པའི་སྤྲིང་ཡིག་ཟེར་གྱི་འདུག་བ། བཤེས་པའི་སྤྲིང་ཡིག་མགོན་པོ་དེ་ག་རེ་ཟེར་བ་ད། རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྤྲིངས་པའི་གི་བཤེས་སྤྲིང་ཟེར་གི་དེའི་ནང་ལོགས་ལའང་ངན་སོང་གསུམ་གྱི་སྡུག་བསྔལ་བགྲང་སྟངས་དེ་འདྲ་མང་པོ་ཡོད་རེད། འོ་དེ་ཚོ་ཟེར་དགོས་རེད། ངན་སོང་གསུམ་གྱི་ད་ཡི་དྭགས་ཀྱི་སྡུག་བསྔལ་བགྲང་སྟངས་ཅིག་རེད་བ། ཡི་དྭགས་ཀྱི་སྡུག་བསྔལ་མར་ངོ་སྤྲོད་གནང་བཞག་པ་དེ་བཤེས་སྤྲིང་ནང་རྒྱས་པོ་ཡོང་གི་འདུག་བ། དེ་ནས་ཡི་དྭགས་ཀྱི་སྡུག་བསྔལ་དྲན་དགོས་ཀྱི་ཡོད་རེད། ཡི་དྭགས་གཙོ་བོ་དེ་ཡི་དྭགས་ཀྱི་སྡུག་བསྔལ་དེ་བཀྲེས་སྐོམ་གྱི་སྡུག་བསྔལ་རེད་བ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ། ད་དུད་འགྲོའི་སྡུག་བསྔལ། དུད་འགྲོ་ཟེར་དུད་འགྲོ། ཅིག་གི་རྒྱ་མཚོ་ནང་ཡོད་པའི་སེམས་ཅན་གྱི་ད་དུད་འགྲོ། ཁ་འཐོར་བ་ད་དེ་འདྲའི་གི་མི་ཡི་སྤྱི་ཚོགས་ལ་ད་མཉམ་དུ་ཡོད་དེ་ཡང་དུད་འགྲོ་མང་པོ་ཞིག་ཡོང་འདུག་དུད་འགྲོ་ལ་རིགས་མི་འདྲ་བ་མང་པོ་ཡོད་རེད། ས་འོག་ལ་ཡོད་དེ་ཡིན། རེད་བ། ནམ་མཁའ་ལ་ཡོད་དེ་ཡིན། འོ་ད་དེ་རྒྱ་མཚོ་ནང་ལ་ཡོད་དེ་ཡིན། འོ་དེ་ནས་ང་ཚོ་ཁ་འཐོར་བ་ཟེར་དུས་ག་ལ་འགྲོ་བ་མི་གི་ད་ལོངས་སྤྱོད་ཡག་གི་སེམས་ཅན། ལོངས་སྤྱོད་ཡག་ཟེར་ནས་མི་འདུག་ད་འགྲོ་བ་མི་ལ་ཡང་བརྟེན་པའི་གི་ད་འགྲོ་བ་དུད་འགྲོ་དེ་འདྲ་མང་པོ་ཡོད་རེད་བ། ད་དུད་འགྲོ་དུད་འགྲོ་གི་སྡུག་བསྔལ་ག་རེ་ཟེར་ན་གཙོ་བོ་དེ་དུད་འགྲོའི་སྡུག་བསྔལ་དེ་གླེན་ཞིང་གཏི་མུག་པའི་སྡུག་བསྔལ། འོ་ད་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ད་ཆེ་ཆུང་གི་ཐོབ་ཚོར་བྱེད་པའི་སྡུག་བསྔལ་མང་པོ་ཞིག་འདུག་ད་དེ་དུད་འགྲོའི་སྡུག་བསྔལ་བཤད་ཡོང་དུས་ག་ལ་ང་ཚོ་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་བསྔོ་བའི་ལེའུ་ནང་ལ་དེ་འདྲ་ཡོང་གི་འདུག་ད་དེ་ཡིན་དུས་དུད་འགྲོའི་སྡུག་བསྔལ་བཤད་བཞག་པ་དང་ངན་སོང་དམྱལ་བའི་སྡུག་བསྔལ་བཤད་བཞག་པ་ཡི་དྭགས་སྡུག་བསྔལ་བཤད་བཞག་པ་དེ་ཕལ་ཆེར་ལམ་རིམ་ནང་ལ་རྒྱས་པོ་ཡོང་གི་རེད་རོ། ལམ་རིམ་ཆེ་ཆུང་དེ་ཚོ་ནང་ལ་ལྟ་བས་ན་སྐྱེ་བོ་ཆུང་ངུ་ཁ་ཐུག་ལ་ཡང་རྒྱས་པོ་ཡོང་གི་རེད། ད་དེ་ཚོ་དྲན་དགོས་རེད། དེ་ཚོ་དྲན་ནས། ད་དེ་ཚོ་དྲན་འཇིགས་པ་བྱས་ནས་ཕན་ཐོགས་མ་ད་དེ་འབྲས་བུ་ཅིག་རེད་བ། ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་འབྲས་བུ་ཅིག་རེད། ད་འབྲས་བུ་དེ་རྒྱུ་ག་རེ་རེད་ཟེར་ན་ད་རྒྱུ་དེ་འདི་རེད། ད་རྒྱུ་ངོ་སྤྲོད་བྱས་ཡོང་དུས་སྡུག་བསྔལ་གསུམ་ངན་སོང་གསུམ་གྱི་སྡུག་བསྔལ་དྲན་ནས་དེ་ནས་དེ་གི་རྒྱུ་དེ་ག་རེ་ཟེར་ན་རྒྱུ་དེ་ད་དེ་རེད། སྲོག་གཅོད་བྱེད་པ། ད་ཅིག་གི་ལུས་ཀྱི་ཐོག་ནས་གསུམ། ངག་གི་ཐོག་ནས་བཞི། ཡིད་ཀྱི་ཐོག་ནས་གསུམ། དེ་བྱས་པའི་འབྲས་བུ་ཡིན་ཙང་ད་དེ་ཚོ་སྤང་དགོས་རེད། ལུས་ཀྱི་ཐོག་ནས་གསུམ་དེ་ག་རེ་རེད། སྲོག་གཅོད་ཡ། མ་བྱིན་པ་ལེན་པ། ད་མ་བྱིན་པ་ལེན་པ། དེ་ནས་ལོག་གཡེམ། ད་དེ་ཚོ་རེད། དེ་ཡིན་དུས་སྲོག་གཅོད་ལ་སོགས་ལུས་ཀྱི་ནི། སྲོག་གཅོད་ལ་སོགས་ལུས་ཀྱི་ནི་ཟེར་དུས་ག་ལ་སྲོག་གཅོད་ཟེར་ཅིག་དངོས་སུ་བཤད་འདུག་བ། དེ་ནས་དེའི་ནང་ལོགས་ལ་ལོག་གཡེམ་ཡོང་གི་ཡོད་རེད། མ་བྱིན་ལེན་གྱི་ཡོང་གི་ཡོད་རེད། ལག་སོགས་ཟེར་ལག་སོགས་སོགས་ཁོངས་ནང་ལོགས་ལ་ལུས་ཀྱི་ཉེས་པ་གསུམ། ལུས་ཀྱི་གཞན་གྱི་སེམས་ཅན་སྲོག་བཅད་ཡ་རེད་བ། སྲོག་གཅོད་པ། གཅོད་དུ་འཇུག་པ། འོ་ད་དེ་འདྲས་ཀྱི་ལུས་ཀྱི་ཉེས་པ། ངག་གི་ཉེས་པ། འོ་ད་གཙོ་བོ་ལུས་ཀྱི་ཉེས་པ་སྲོག་རང་གིས་བཅད་པ། དེ་ནས་གཞན་གྱི་དཔལ་འབྱོར་འཕྲོག་པ། ངག་གི་ཉེས་པ། ལུས་ཀྱི་ཉེས་པ། གཞན་ནས་ལོག་གཡེམ། ལོག་གཡེམ་ད་རིགས་འདྲ་མི་འདྲ་བ་མང་པོ་འདུག་བ། རེད་བ། ལོག་གཡེམ། ད་ལོག་གཡེམ་དེ་གཙོ་བོ་དེ་ཁྱིམ་པའི་གི། ད་ཁྱིམ་པའི་ཐོག་ནས་རེད་བ། སྡོམ་པ་མེད་དེ་ཉིད་སོ་ཐར་གྱི་སྡོམ་པ་ད་ཅིག་གི། རབ་བྱུང་གི་སྡོམ་པ་མེད་དེ་ཉིད་ཀྱི། ད་རིགས་དེ་ལ་ཡང་ཁྱིམ་པས་སྲུང་དགོས་ཡ་རིགས་ཅིག་འདུག་ལོག་གཡེམ་ཟེར་དུས། རེད་བ། ལོག་གཡེམ་གྱི། ལོག་གཡེམ་ལབ་དུས་ག་ལ་ད་ལོག་གཡེམ་ནི་རིགས་མི་འདྲ་བ་མང་པོ་ཡོད་རེད། ད་དེ་ལམ་རིམ་ནས་རྒྱས་པོ་ཡོད་རེད་བ། ད་དེ་ཚོ་ལྟ་བས་ན་ཀུན་བཟང་བླ་མའི་ཞལ་ལུང་ནང་ལྟ་བས་ན་ཡག་པོ་འདུག་བ། ད་ངན་སོང་གསུམ་གྱི་སྡུག་བསྔལ། རེད་བ། དེ་གི་རྒྱུ་དེ། སྡིག་པ་མི་དགེ་བ་བཅུ་དེ་ངོ་སྤྲོད་བྱེད་བཞིན་དུ། ངོ་སྤྲོད་བྱེད་ཡས་ཀྱི་གཞུང་དེ་ད་ཀུན་བཟང་བླ་མའི་གཞུང་ནང་ལ་དཔེ་རྒྱས་པོ་འདུག་བ། འོ་དེ་ཚོ་ལྟ་དགོས་རེད། རེད་བ། སྲོག་གཅོད་ལ་སོགས་ལུས་ཀྱི་ནི། ཉེས་པ་རྣམ་པ་བསྡམ་པར་བྱ། ཉེས་པ་བསྡམ་དགོས་རེད། ལུས་ཀྱི་ཉེས་པ་བསྡམ་དགོས་རེད། ལུས་ཀྱི་ཉེས་པ་བསྡམ་ཟེར་ནི་ལུས་ཀྱི་བྱ་སྤྱོད་ངེས་པ་དེ་རེད་བ། དེ་བསྡམ་དགོས་རེད། དེ་ནས་རྫུན་སོགས་ལ་སོགས། རྫུན་སོགས་ངག་གི་ཉེས་པ་དང་། མ་ལུས་པ་ནི་བསྡམ་པར་བྱ། ད་རྫུན་སོགས་ཟེར་དུས་སོགས་ཁོངས་དེ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། དེ་ཚོ་གི་ད་ཉེས་པ་དེ་ཚོ་བསྡམ་དགོས་ཀྱི་ཡོད་རེད། ད་དེ་ཡང་དབུ་མ་རིན་ཆེན་ཕྲེང་བའི་མགོ་དེ་ལ་ཡང་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་16་ཟེར་ཡག་གི་དེའི་ནང་ལོགས་ལ་ཡང་མངོན་མཐོ་སྒྲུབ་ཡག་གི་ཆོས་16་ནང་ལོགས་ལ་དེ་ཚོ་སྤང་བའི་དེ་གསུངས་ཡོད་རེད་བ། འོ་ད་དེ་ཚོ་གཅིག་པ་གཅིག་པ་རེད། རྫུན་སོགས་ངག་གི་ཉེས་པ་དང་། མ་ལུས་པ་ནི་བསྡམ་པར་བྱ། དེ་ནས་ག་རེ་ཟེར་ད། དེ་ནས་དེ་བཞིན་ཡིད་ཀྱི་ཉེས་པ་ཡང་། མ་ལུས་པ་ནི་བསྡམ་པར་བྱ། ད་ཡིད་ཀྱི་ཉེས་པ་ལབ་དུས་ག་ལ་གཙོ་བོ་ཡིད་ཀྱི་ཉོན་མོངས་དེ་རེད་བ། བརྣབ་སེམས་གནོད་སེམས་ལོག་ལྟ་ཉོན་མོངས་རེད་བ། ད་ཉོན་མོངས་དེ་སྐྱེ་ཡོང་དུས་ག་ལ་དེའི་ནང་ལོགས་ལ་ཡིད་ཀྱི་བྱ་སྤྱོད་ངན་པ་དེ་ཚོ་ཡིད་ཀྱི་མི་དགེ་བ་ཟེར་གོ་ར། ད་ཡིད་ཀྱི་མི་དགེ་བ་རེད་བ། ཡིད་ཀྱི་ཉོན་མོངས་དེའི་དབང་གིས་དེ་ནས་དེ་དང་མཉམ་དུ་ལ་ཡ་ད་ཡིད་ཀྱི་བྱ་སྤྱོད། དེའི་དུས་ཀྱི་ད་བྱ་བ་ངན་པ་བྱེད་པ་རེད་བ། ཡིད་ཀྱི་བྱ་བ་ངན་པ་བྱེད་པ་རེད་བ། དེ་ལ་ཡང་ཡིད་ཀྱི་ཉེས་པ་ཟེར། ཡིད་ཀྱི་ལས་བྱས། ཡིད་ཀྱི་ལས་ངན་པ་དེ་བྱས། འོ་ད་དེ་ཚོ་སྤང་དགོས་རེད། འདོད་ཆགས་ཞེ་སྡང་བརྣབ་སེམས་གནོད་སེམས་ལོག་ལྟ་ཟེར། བརྣབ་སེམས་ལབ་དུས་འདོད་ཆགས་ཀྱི་ཆ་རེད། གནོད་སེམས་ལབ་དུས་ཞེ་སྡང་གི་ཆ་རེད། ལོག་ལྟ་ལབ་དུས་ག་ལ་ལས་རྒྱུ་འབྲས་ཡོད་མ་རེད། འཇིག་རྟེན་སྔ་ཕྱི་ཡོད་མ་རེད། སྐྱབས་གནས་དཀོན་མཆོག་ཡོད་མ་རེད། སྐུར་འདེབས་ཀྱི་ལོག་ལྟ་ཞིག་འདུག་བ། འོ་ད་དེ་ཚོ་གང་ག་ལོ་མ་ལུས་པ་ནི་བསྡམ་པར་བྱ་ཟེར། མ་ལུས་པ་ནི་བསྡམ་པར་བྱ་ཟེར་དུས་བརྣབ་སེམས་སླེབས་པའི་སྐབས་ལ། མནར་སེམས་མི་བྱེད་ཡ། གནོད་སེམས་སླེབས་པའི་སྐབས་ལ་གནོད་སེམས་སྡོམ་ཡ། ལོག་ལྟ་སླེབས་པའི་སྐབས་ལ་ལྟ་བ་དེ་སྐྱེ་ཡག་གི་ད་ལོག་ལྟ་ཟེར་དེ་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་ཅིག་བསམ་བློ་ཅིག་འཁོར་དུས་དེ་ལྡོག་ཡག་ལ་ད་ལས་རྒྱུ་འབྲས་སྟོན་པའི་གི་གཞུང་དེ་ཚོ་ལྟ་དགོས་ཀྱི་ཡོད་རེད་བ། ལས་འབྲས་སྟོན་པའི་གཞུང་། ད་ལས་འབྲས་སྟོན་པའི་གཞུང་དེ་རྣམ་ཐར་དང་དེ་ཚོ་ལྟ་བས་ན་ཡག་པོ་འདུག་བ། ལས་འབྲས་སྟོན་པའི་གཞུང་དེ་ག་རེ་ལྟ་དགོས་རེད་ལབ་ན། མདོ་དྲན་པ་ཉེར་བཞག་དཔག་བསམ་འཁྲི་ཤིང་འོ་དེ་ཚོ་ལྟ་བས་ན། ད་དེ་ཚོ་ལས་འབྲས་སྟོན་པའི་གཞུང་རེད་རེད་བ། ལས་འབྲས་སྟོན་པའི་གཞུང་རེད་བ། སྔོན་མ་སྔོན་མ་དེ་ནི་ད་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་དེ་འདྲས་ཀྱི་མི་དཀའ་ངལ་འཕྲད། དཀའ་ངལ་འཕྲད་པ་ལ་བརྟེན་ནས་སངས་རྒྱས་ཀྱིས་བདག་པོ་སྐྱོན། བདག་པོ་སྐྱོན་པ་ལ་བརྟེན་ནས་མི་ཡག་པོ་ཆགས་འགྲོ་བའི་དེ་འདྲས་མང་པོ་ཡོད་པ་ཡིན་དུས་ག་ལ། དེ་ནས་སློབ་དཔོན་སངས་རྒྱས་ཀྱི་རྗེས་འཇུག་སློབ་མ་སོགས་ཡར་ཞུ་གི་ཡོད་རེད། ག་རེ་རེད། མི་དེ་འདྲས་དང་པོ་སྡུག་ཅག་རེད་ཤག་ད་ལྟ་ཡག་པོ་ཆགས་སོང་། ག་འདྲས་རེད། ད་སྡུག་ཅག་ཆགས་ཡ་དེ་ག་འདྲས་རེད། རྒྱུ་ཅིག་ལབ། རེད་བ། རྒྱུ་ཅིག་གསུངས། དེ་ནས་ད་ལྟ་ཡག་པོ་ཆགས་ཡ་དེ་རྒྱུ་ཅིག་གསུངས། ཨོ་དེ་འདྲས་གསུངས་འདུག་རྒྱུ་འབྲས་ཀྱི་རྣམ་གཞག་གསུངས་བཞག་པའི་གཞུང་ཆགས་བསྡད་ཡོད། མདོ་ལམ་མདོ་མཛངས་བླུན་ཟེར་མདོ། མདོ་མཛངས་བླུན། མཛངས་བླུན་མ་རེད། མཛངས་བླུན་རེད་བ། ད་དེ་དག་ཆ་དེ་མཛངས་བླུན། ཨོ་དེ་ཚོ་ལྟ་ཡ་དེ་ལས་རྒྱུ་འབྲས་རེད། དེ་ཚོ་ལྟ་བ་ལ་བརྟེན་ནས་དེ་ནས་ལས་རྒྱུ་འབྲས་ཡོད་པ་ཡིད་ཆེས་པའི་ཡིད་ཆེས་ཀྱི་ལྟ་བ་སླེབས་ཀྱི་རེད་བ། ད་རེད་བ། ལས་རྒྱུ་འབྲས་ཡོད་མ་རེད་བྱས་ནས་ལྟ་བསྡད་པས་ན་ད་སྐུར་འདེབས་རེད་བ། ཡིན་དུས་ད་ལས་རྒྱུ་འབྲས་རྙོག་གི་ཡོད་རེད། དེ་ནས་ལས་དགེ་བ་སྒྲུབ་ཡ་ལ་ཤེས་ཀྱི་མ་རེད། ལས་མི་དགེ་བ་སྤོང་ཤེས་ཀྱི་མ་རེད། དེ་འདྲའི་དབང་གིས་དེ་ནས་ནམ་མར་ངན་སོང་ལྷུང་འགྲོ་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་། མ་ལུས་པ་ནི་བསྡམ་པར་བྱ་ཟེར་དོ། མ་ལུས་པ་ནི་བསྡམ་པར་བྱ། ཡིད་ཀྱི་ཉེས་པ་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཡིད་ཀྱི་ཉོན་མོངས་བྱས། དེའི་གི་ཀུན་ནས་བསླངས་ནས་ད་ཡིད་ཀྱི་བྱ་བ་ངན་པ་དེ་ཡིད་ཀྱི་ལས་ངན་པ་བྱས། འོ་ད་དེ་ཚོ་གང་ག་ལོ་བསྡམ་དགོས་རེད། བསྡམ་དགོས་རེད་ལབ་དུས་མེད་དགོས་རེད། མེད་པ་བཟོ་དགོས་རེད། དེ་འདྲའི་བཟོས་པ་ཡིན་ན་དེ་ནི་སྐྱེས་བུ་དམ་པའི་ཚུལ་ཟེར། ད་དེ་དགེ་བ་བཅུ་སྒྲུབ་མི་དགེ་བ་བཅུ་སྤོང་ཡ་དེ་སྐྱེས་བུ་དམ་པ་ཟེར་གྱི་ཡོད་རེད་བ། དགེ་བ་བཅུ་སྒྲུབ། མི་དགེ་བ་བཅུ་དོར། རེད་བ། མི་དགེ་བ་ཡོད་པའི་སྐབས་ལ་ཡང་ད་མི་དགེ་བ་ཡོད་པ་དེ་ཕར་མེད་པར་བཟོ་ཡ། དང་པོ་ནི། ད་སྔ་མ་ནས་ད་ལྟ་བར་དུ་ལ་ཡང་ང་རང་ཚོ་སྲོག་གཅོད་ཀྱི་ད་ལུས་ངག་ཡིད་གསུམ་གྱི་ཉེས་པ་དེ་ད་ལྟ་བར་དུ་བས་རྫོགས་མཐའ་མེད་པ་ཅིག་ཡོད་རེད། ད་ལྟ་ང་ཚོ་དག་ཡོད་མ་རེད་བ། ལས་སྒྲིབ་ཟེར་གྱི་འདུག་བ། ལས་ཀྱི་སྒྲིབ་པ། ལས་སྒྲིབ་པ་དེ་ད་ལྟ་ཡང་ཡོད་རེད། ད་ད་ལྟ་ཡང་བསགས་ཀྱི་ཡོད་རེད། སྔོན་མ་ནས་ཡོད་བསྡད་པ་ག་ལ་ང་ཚོ་བསགས་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་བཤགས་སྡོམ་བྱེད་དགོས་ཀྱི་རེད་གསུངས་པ་དོན་དག་གསར་དུ་མ་བསགས་པ་བྱས། སྔར་ཡོད་པ་དེ་བཤགས་པ་བྱེད་དགོས་ཀྱི་རེད། སྔར་ཡོད་པ་དེ་བཤགས་པ་དེ་ལྟུང་བཤགས་ཐོག་ནས་བཤགས་པ་བྱས་རེད་བ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས། དག་པ་བྱས། ད་ལྟ་གསར་དུ་ཡང་དེ་འདྲའི་གི་བྱ་བ་ངན་པ་དེ་འདྲ་མ་བསགས་པ། དེ་འདྲའི་གི་རྐྱེན་འཕྲད་སོང་ན་ལམ་སང་སྡོམ་དགོས་ཀྱི་རེད། བསྡམ་དགོས་ཀྱི་རེད། རེད་བ། དེ་རེད་བ་ད། རེད་མ་གཏོགས་གཞན་བསམ་རྒྱུ་དྲན་རྒྱུ་མེད་པ་ལ་ཡང་བསྡམས་པ་ཡིན་ཟེར་གོ་རྒྱུ་ཅང་མི་འདུག་བ། རེད་བ། བསམ་རྒྱུ་དྲན་རྒྱུ་ཅང་མེད། ང་སྡིག་པ་བྱེད་ཀྱི་མེད། འོ་ང་ལོག་གཡེམ་བྱེད་ཀྱི་མེད། འོ་ང་ག་རེ་ཟེར་ད་རྫུན་བཤད་ཀྱི་མེད། ཕྲ་མ་བྱེད་ཀྱི་མེད་ཟེར་ལབ་ན་གོ་རྒྱུ་ཚོར་རྒྱུ་མི་འདུག་བ། ད་རྐྱེན་གྱིས་འཕྲད་པའི་སྐབས་ལ། རེད་བ། རྐྱེན་གྱིས་འཕྲད་པའི་སྐབས་ལ་འོ་ད་ངས་བྱེད་མི་ཉན་ཟེར་ལབ་པས་ན་ད་དེ་དངོས་གནས་བསྡམས་པ་རེད་བ། ད་དེ་དངོས་གནས། ཚུལ་ཁྲིམས་སྲུང་གི་ཡོད་རེད་བ། ཚུལ་ཁྲིམས་སྲུང་ཟེར་དེ་འདྲ་ཡིན་ས་རེད་བ། ཚུལ་ཁྲིམས་སྲུང་སྲུང་ཟེར་དུས་ག་ལ། ཚུལ་ཁྲིམས་ཟེར་དུས་ཁས་ལེན་ཡོད་པ་ཅིག་བྱས། ཁས་ལེན་ཡོད་བསྡད་པ་དེ་ཉེན་ཁ་ཅིག་སླེབས་པའི་སྐབས་ལ་ཡང་དེ་མི་བྱེད། ངའི་རྒྱུད་ལ་ཚུལ་ཁྲིམས་ཡོད་རེད། དེ་གི་དེ་དང་འགྲིག་གི་མི་འདུག་བྱས་ནས་མ་བྱས་པ་དེ་ལ་ཚུལ་ཁྲིམས་སྲུང་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲ་བྱེད་དགོས་ས་རེད། ད་དོན་དག་འདིར་ཡ། འོ་མ་ལུས་པ་ནི་བསྡམ་པར་བྱ་ཟེར། ད་ལུས་ངག་ཡིད་གསུམ་གྱི་ཉེས་པ་དེ་བསྡམ་དགོས་ཀྱི་ཡོད་རེད། ད་དེ་བསྡམ་དགོས་རྒྱུ་མཚན་ག་རེ་ཟེར་ན། ངན་སོང་གསུམ་གྱི་སྡུག་བསྔལ་དྲན་པ་བྱེད་གསུངས་ཡོད། དང་པོ་ཁོ་རང་ནས་གསུངས་སོང་། ད་དང་པོ་ཁོ་རང་ནས་དེ་འདྲ་གསུང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྦད་དེ་གདུལ་བྱ་ཐར་པའི་ལམ་ཁྲིད་སྟངས་དེ་རེད་བ། དང་པོ་སྡུག་བསྔལ་ངོ་སྤྲོད་བྱེད་ཀྱི་འདུག་སྡུག་བསྔལ་དེ་ངོ་འཕྲོད་ནས། དེ་ནས་ད་སྡུག་བསྔལ་དེ་ངོ་འཕྲོད་ནས། ད་སྡུག་བསྔལ་དེ་ལ་ཞེད་ཀྱི་འདུག་གས་ལབ་ན་ཞེད་ཀྱི་འདུག་ལབ་དགོས་རེད་བ། ད་ཞེད་ཀྱི་འདུག་ན་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས་རེད་གསུང་ཡ་དེ་ཡག་པོ་འདུག་དང་པོ་ཁོ་རང་ནས་སྡིག་པ་བྱེད་ཀྱི་ཡོད་མ་རེད། དགེ་བ་བྱེད་དགོས་རེད་ཟེར་ལབ་བསྡད་པས་ན། འོ་ད་དགེ་བ་སྒྲུབ་ཐུབ་ཀྱི་མ་རེད། རེད་བ། སྡིག་པ་ཡང་ཡག་པོ་ཅིག་སྤོང་ཐུབ་ཀྱི་མ་རེད། སྤོང་མ་ཐུབ་དེ་ཁོ་སྡུག་བསྔལ་དེ་ཡག་པོ་ཅིག་ངོ་འཕྲོད་ཡོད་མ་རེད་བ། སྡུག་བསྔལ་ངོ་མ་འཕྲོད་པ་དང་བདེ་བ་ངོ་མ་འཕྲོད་དུས་དེ་རྒྱུད་བསླབ་ཡ་ལ་ཡང་དགའ་སྣང་འདྲ་བོ་དང་སྤྲོ་བ་འདྲ་བོ་ཅིག་ཡོང་གི་ཡོད་མ་རེད་བ། འོ་ད་དེ་དང་པོ་ཁོ་རང་ནས་སྡུག་བསྔལ་ངན་སོང་གསུམ་པོ་དྲན་པར་བྱ་གསུང་ཡ་རྒྱུ་མཚན་དཔེ་ཡག་པོ་འདུག་བ། ད་བཅོམ་ལྡན་འདས་ཀྱིས་ཡང་དང་པོ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གསུངས་འདུག་མ་གཏོགས་ཀུན་འབྱུང་བདེན་པ་ལམ་བདེན་པ་འགོག་པའི་བདེན་པ་ཟེར་གསུངས་མི་འདུག་དང་པོ་སྡུག་བསྔལ་ངོ་སྤྲོད་གནང་འདུག་སྡུག་བསྔལ་ཤེས་དགོས་རེད། ཁྱེད་རང་ཚོ་སྡུག་བསྔལ་ཤེས་ཀྱི་མི་འདུག་རེད་བ་ཡ། མི་ཡིན་ན་ང་ཚོ་ཡིན་ན་ཅིག་དང་པོ་ཁོ་རང་ལ་ཡ་ཅིག་འབྲས་བུ་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད་བ། འབྲས་བུ་ངོ་སྤྲོད་བྱེད་ཡ་དེ། ད་སངས་རྒྱས་ཀྱི་གཞུང་ནང་ལོགས་ལ་ཡ་དཔེར་ན་ཤེར་ཕྱིན་གྱི་གཞུང་ནང་དང་པོ་འབྲས་བུ་བས་རྣམ་མཁྱེན་ངོ་སྤྲོད་བྱེད་ཀྱི་འདུག་རྣམ་པ་ཐམས་ཅད་མཁྱེན་པའི་ཟེར་ཡ་ཅིག་གི་རྣམ་མཁྱེན་ཟེར་ཡ་ཅིག་གི་ངོ་སྤྲོད་བྱས་ཡོང་དུས་དེ་གི་རྒྱུ་དེ་ག་རེ་རེད་ཟེར་དུས་ག་ལ། དེ་ནས་རྒྱུ་ངོ་སྤྲོད་བྱས་ཡོང་དུས་ད་རྒྱུ་སྒྲུབ་ཡ་ལ་སྤྲོ་བ་ལེན་ཡ་ཅིག་ཡོང་གི་རེད་བ། དེ་ཡིན་དུས་ད་བསྟན་བཅོས་གང་དང་གང་ཡིན་ན་འབྲས་བུ་ངོ་སྤྲོད་བྱས་ཡ་དེ་དགོས་པ་རྒྱུ་མཚན་འདི་འདྲས་རེད་ཤག་རེད་བ། ང་ཚོ་ནམ་རྒྱུན་ གཅིག་གསུང་གི་ཡོད་རེད། མངོན་རྟོགས་ག་རེ་ཟ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་རྒྱུད་ལ་སྐྱེ་བའི་རིམ་པ་ཟེར་གཉིས་ཡོད་རེད། རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་ན་རྒྱུ་སྔོན་ལ་སྐྱེ་འབྲས་བུ་རྗེས་ལ་སྐྱེ་གི་ཡོད་རེད་བ། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་དུས་གདུལ་བྱ་སོ་སོ་གི་ད་ཅིག་གི་བླང་དོར་གྱི་གནས་འཇུག་པ་ཕྱིན་ཅི་མ་ལོག་པ་བྱེད་ཡག་གི་ཆེད་དུ་དང་པོ་འབྲས་བུ་ངོ་སྤྲོད་བྱེད་དགོས་ཡོད་རེད། གདུལ་བྱ་འདི་དང་འདི་གིས་འདོད་པའི་བདེ་སྐྱིད་དང་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་ཡང་དག་པ་གཅིག་འབྲས་བུ་གཉིས་པོ་དེ་གཅིག་དོར་དགོས་རེད། གཅིག་སྤང་དགོས་ཀྱི་ཡོད་རེད། གཅིག་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲའི་གི་སྒྲུབ་སྟངས་ཕྱིན་ཅི་མ་ལོག་པ་བྱེད་པ་ལ་འབྲས་བུ་ངོ་སྤྲོད་བྱེད་དགོས་ཡོད། འབྲས་བུ་ངོ་སྤྲོད་བྱས་སོང་ན་དེ་གཞི་ནས་སྡུག་བསྔལ་གྱི་རྒྱུ་ཡིན་ནའི་འདྲ། བདེ་བའི་གི་རྒྱུ་ཡིན་ནའི་འདྲ། དུས་ཚོད་ཕྱིན་ཅི་མ་ལོག་པ་ཅིག་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས། ད་ད་ལྟ་ངན་སོང་གསུམ་གྱི་སྡུག་བསྔལ་དྲན། དེ་ནས་དེ་གི་རྒྱུ་ནི་སྡིག་པ་མི་དགེ་བ་རེད། ད་སྡིག་པ་མི་དགེ་བ་སྤང་དགོས་རེད་གསུངས་ཡོང་དུས་ཡག་པོ་འདུག་བ། གྲ་འགྲིག་པོ་འདུག་བ། འོ་ད་དེ་རེད། དེ་བཅོམ་ལྡན་འདས་ཀྱིས་ད་ཁྲིད་སྟངས་འདི་འདྲས་རེད། རེད་བ། དེ་ཡིན་དུས་ད་རྒྱལ་སྲས་ཆེན་པོ་ཞི་བ། རྒྱལ་སྲས་ཆེན་པོ་ཨཱརྱ་དེ་བ་གིས་གསུངས། ད་ལྟ་དེ་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་ལུང་འདྲེན་གནང་གི་འདུག་བ། བསོད་ནམས་མ་ཡིན་དང་པོ་ལྡོག་གསུང་ཡ་རྒྱུ་མཚན་དེ་རེད། རེད་བ། བསོད་ནམས་མ་ཡིན་པ་ཟེར་ད་ལྟ་མི་དགེ་བ་10་པོ་དེ་རེད། རེད་བ། མི་དགེ་བ་10་པོ་དེ་ལ་བསོད་ནམས་མ་ཡིན་པ་ཟེར་རེད། རེད་བ། བསོད་ནམས་ཟེར་དུས་ག་ལ་ངེད་ཚོ་བཟང་པོ་ཅིག་དགེ་བ་ཅིག་ལབ་ཀྱི་ཡོད་རེད་བ། བསོད་ནམས། བསོད་ནམས་ལབ་དུས་དགེ་བ་ལབ་ཀྱི་ཡོད་རེད་བ། བསོད་ནམས་མ་ཡིན་པ་ལབ་དུས་མི་དགེ་བ་ལབ་ཀྱི་ཡོད་རེད་བ། འོ་ད་དེ་རེད། འོ་ད་དེ་ཡིན་དུས་དེ་ནི་སྐྱེས་བུ་དམ་པའི་ཚུལ་ལབ་དུས་ག་ལ་སྐྱེས་བུ་དམ་པ་ཟེར་ཡིན་གཅིག་མིན་གཅིག་རྟོགས་པ་མཐོ་པོ་ཞིག་གནས་དགོས་མ་རེད། རེད་བ། སྐྱེས་བུ་དམ་པ་ཟེར་དུས་རིམ་པ་མང་པོ་འདུག་བ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་རིམ་པ་གསུམ་འདུག་བ། སྐྱེས་བུ་ཆུང་ངུ་དེ་སྐྱེས་བུ་དམ་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་སྐྱེ་བ་ཕྱི་མ་ལ་ཡང་། སྐྱེ་བ་ཕྱི་མའི་གི་དོན་དུ་ངན་སོང་ལས་གྲོལ་ཡ་ཅིག་དང་མངོན་མཐོའི་གོ་འཕང་ཐོབ་ཡ་གི་ཆེད་དུ་དགེ་བ་སྒྲུབ་ཀྱི་ཡོད་རེད། སྡིག་པ་སྤོང་གི་འདུག་སྐྱེས་བུ་དམ་པ་ཆགས་བསྡད་ཡོད་རེད་བ། སྐྱེས་བུ་དམ་པ་ལ་ཆེ་ཆུང་མང་པོ་འདུག་བ། འོ་དེ་རེད། དེ་ནི་སྐྱེས་བུ་དམ་པའི་ཚུལ་རྩ་བ་དེ། དེ་བྱས། ད་དེའི་གཞུག་དང་ད་ངན་སོང་གསུམ་པོ་དྲན་པར་བྱ་ཟེར་ཡག་གི་ད་ངན་སོང་གསུམ་རེ་རེ་ནས་མར་དྲན་ཚུལ་དེ་གསུངས་ཡོང་འདུག་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ག་འདྲ་སེ་དྲན་དགོས་རེད་ཟེར་རེད་བ། ད་དེ་རེད། ད་དམྱལ་བ་དྲན་སྟངས་དེ་ག་རེ་ཟེར་ན་དེ་རེད། རྩ་བ་མར་ཀློག་པས་ན། རྩ་བ་དེ་ན་མར་མཉམ་དུ་ཀློག་ཤེས་ན་རེད་བ། རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་གིས་དྲན། བཀྲེས་སྐོམ་དག་གིས་རེག་པ་ཡི། ཡི་དྭགས་དག་ཀྱང་དྲན་པར་བྱ། རྨོངས་པའི་སྡུག་བསྔལ་རབ་མང་པའི། བྱོལ་སོང་ལྟ་ཞིག་དྲན་པར་བྱ། ད་ངན་སོང་གསུམ་གྱི་སྡུག་བསྔལ་དྲན་སྟངས་སོ་སོར་འདུག་བ། འདུག་བ་ཡ། ངས་ད་གིན་སྔོན་ལ་ད་མདོར་བསྡུས་འདྲ་བ་ཞིག་ན་ངན་སོང་གསུམ་པོ་དྲན་པར་བྱ་ཟེར་ད་སོ་སོ་ནས་དྲངས་ཡོང་འདུག་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་གིས་དྲན་ཟེར་ཏེ། དམྱལ་བའི་སྡུག་བསྔལ་ཆེ་ཤོས་དེ་ཚ་དམྱལ་དང་གྲང་དམྱལ་དེ་རེད་བ། གྲང་བའི་དམྱལ་བ་དེ་དང་ཚ་བའི་དམྱལ་བ་དེ་བྱས། ཚ་དམྱལ་དེ་ལ་ད་ང་ཚོ་མ་གི་སྲིད་པ་འཁོར་ལོ་བྲིས་འདུག་བ། རེད་བ། སྲིད་པ་འཁོར་ལོ་གི་རི་མོ་ནང་ལ་བྲིས་འདུག་བ། ཕ་གི་སྲིད་པ་འཁོར་ལོ་བདུན་དེ་ལ་འདུག་བདུན་དེ་ལ་འདུག་བ། འོག་གི་བདུན་དེ་ལ་ཚ་བ་དང་གྲང་བས་ཏེ་ཁོག་པ་ཚ་བོ་ཅིག་དེ་ནང་ལ་མར་བཙོས་བསྡད་པའི་བཟོ་འདྲ་དང་། འོ་ད་འཁྱག་པ་དང་དེ་འདྲའི་ཅིག་དཀྱིལ་ལ་བསྡད་བསྡད་པའི་བཟོ་འདྲ་དང་དེ་འདྲ་འདུག་བས། ད་དེ་ཚོ་ཚ་བའི་སྐབས་ལ་དཔེ་དེ་ད་དཔེ་དེ། ཁྲོ་ཆུ་ཚ་པོ་དེ་འདྲའི་ནང་ལ་ཡ་མར་བླུག་དགོས་ཡ་དེ་འདྲས་རེད་བ། ཞེ་པོ་ཅིག་སྡུག་བསྔལ་ཆེན་པོ་ཡོད་ས་རེད་བ། ད་ང་རང་ཚོ་ཨ་ལས་དཔེ་འདྲ་ཆ་བཞག་ན་ང་རང་ཚོ་འཛམ་བུ་གླིང་པ་གི་མི་ཨ་ལས་ཐབ་ཀྱི་མེ་གཅིག་ལག་པ་ལ་ཐུག་གི་འདུག་ག་ཚོད་ཚ་གི་འདུག་ཨ། མེ་སྟག་གཅིག་ཨ་ལས་མེ་སྟག་གཅིག་འཐོར་བས་ན་ག་ཚོད་ཚ་གི་འདུག་ད་དམྱལ་བའི་མེ་དེ་ང་རང་ཚོ་དེ་འདྲའི་བཤད་རྒྱུ་ཅིག་ཡོད་རེད་རེད་བ། དམྱལ་བའི་གི་མེ་སྟག་གཅིག་གིས་འཛམ་བུ་གླིང་ཚིག་ཡག་གི་ཉེན་ཁ་ཡོད་རེད་ཟེར་བ་དེ་འདྲའི་ཤུགས་ཆེན་པོ་ཡོད་ས་རེད་བ། དམྱལ་བའི། ཡ། དམྱལ་བའི་གི་མེ་སྟག་དམྱལ་བའི་གི་མེ་སྟག་གཅིག་ཡིན་ན་ཡང་ད་མ་གི་འདུག་བ། ད་མ་གི་སྲིད་པ་འཁོར་ལོ་མཐོང་ཡོང་སོང་ཨ། ད་སྲིད་པ་འཁོར་ལོ་མ་གི་མཐོང་ཡོང་དུས་སྲིད་པ་འཁོར་ལོ་འདྲ་འདུག་བ། དེ་རི་མོ་འདྲ་བོ་བང་རིམ་འདྲ་བོ་གསུམ་འདུག་བ། བང་རིམ་དཀྱིལ་དཀྱིལ་དེ་ལ་ཡ་ད་དམྱལ་བ་སྒྲུབ་ཡག་གི་ལས་ངན་པ་དེ་ཡོང་ཡག་གི་རྩ་བ་འདྲ་བོ་དེ། ད་ང་ཚོ་འཁོར་བ་འཁོར་བྱེད་ཀྱི་རྩ་བ་འདྲ་བོ་དེ་ཕ་གི་གི་བང་རིམ་དཀྱིལ་མ་དེ་རེད་བ། དཀྱིལ་མ་དེ་ལ་ཉོན་མོངས་གསུམ་བཞག་འདུག་བ། ཉོན་མོངས་གསུམ། འདོད་ཆགས་ཞེ་སྡང་གཏི་མུག་གསུམ་བཞག་གི་འདུག་བ། ཕ་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་གྱི་མིང་བྲིས་ཡོད་མ་རེད། མཚོན་དོན་འདྲ་བོ་ཅིག་ལ་འདོད་ཆགས་ག་རེ་ཟ། ཕག་པ་བྱས། བྱ་བྱས། སྦྲུལ། འོ་ཕག་པ་བྱ་སྦྲུལ་རེད་བ། ཕག་པ་ག་རེ་ཟ། ཕག་པ་བྱ་སྦྲུལ། ཕག་པ་གཏི་མུག་མཚོན། བྱ་གིས་འདོད་ཆགས་མཚོན། སྦྲུལ་གྱིས་ཁོང་ཁྲོ་མཚོན་གྱི་ཡོད་རེད། ད་དེ་གསུམ་དེ་གིས་ང་ཚོ་འཁོར་བ་ལ་འཁོར་བཅུག་གི་ཡོད་རེད་བ། འཁོར་བ་ལ་འཁོར་ཡ་རྩ་བ་འདྲ་བོ་དེ་དེ་བཟོ་གི་ཡོད་རེད་བ། ད་དེ་གིས་གྱིས་བྱས་ནས། དཔེར་ན་གཏི་མུག་བྱས། གཏི་མུག་གི་དབང་གིས་འདོད་ཆགས་དང་ཞེ་སྡང་གཉིས་སྐྱེ་གི་ཡོད་རེད་བ། ད་དེ་ཡིན་དུས་ག་ལ་དེ་འདྲ་ཡང་དེའི་མཐའ་དེ་ལ་ཡང་དཀར་ནག་གཉིས་ཡོད་རེད། ད་དཀར་ནག་གཉིས། དཀར་པོ་གཅིག་དང་ནག་པོ་གཉིས་ཡོད་རེད། ད་དེ་དཀར་པོ་དང་ནག་པོ་གཉིས་དེ། ནག་པོ་དེ་ད་ལྟ་བསོད་ནམས་མ་ཡིན་པའི་ལས་དེ་རེད། རེད་བ། མི་དགེ་བ་10་དེ་རེད། དཀར་པོ་དེ་དགེ་བ་10་དེ་རེད། རེད་བ། ད་དགེ་བ་10་པོ་དང་། དགེ་བ་10་དེ་དང་། ག་རེ་ཟེར་བ་ད། དགེ་བ་10་དེ་དང་མི་དགེ་བ་10་པོ་དེ་ག་ནས་ཡོང་བ་རེད་ཟེར་ན། རྩ་བའི་གི་ཉོན་མོངས་དེ་ནས་ཡོང་གི་རེད་བ། ཉོན་མོངས་གསུམ་དུག་གསུམ་དེ་ནས་ཡོང་གི་རེད། དུག་གསུམ་ནང་ནས་གཏི་མུག་མ་རིག་པ་རེད། རེད་བ། མ་རིག་པ་དེ་གཞི་བྱས་ནས་འདོད་ཆགས་ཅིག་སྐྱེ་གི་ཡོད་རེད། ད་འདོད་ཆགས་ཀྱི་རྐྱེན་བྱས་ནས་ང་ཚོ་མངོན་མཐོ་སྒྲུབ་ཡག་གི་ལུས་རྟེན་སྒྲུབ་ཡག་གི་རྒྱུ་དེའང་འདོད་ཆགས་རྩ་བའི་གི་ཉོན་མོངས་གཞི་བྱས་ཡོང་དུས་འདོད་ཆགས་ཀྱི་ཆགས་ཡོང་གི་འདུག་འདོད་ཆགས་སོ་སོ་ལ་ཆགས་པ་ཞིག་བྱས། ང་སྐྱིད་པོ་བྱུང་ན་ང་བདེ་པོ་བྱུང་ན་ང་བདེ་བ་དང་ལྡན་པ་བྱུང་། ང་བདེ་བ་དང་ལྡན་པ་དགོས། ང་བདེ་བ་ལྡན་དགོས་འདུག་ང་སྡུག་བསྔལ་ལྡན་སྡུག་བསྔལ་མི་དགོས། སོ་སོ་ལ་ཆགས་པའི་དབང་གིས་དེ་ནས་ནི་དགེ་བ་བདེ་བ་ལྡན་དགོས་ན་བདེ་བ་སྒྲུབ་པའི་རྒྱུ་ག་རེ་དགེ་བ་བཅུ་རེད་ཤག་སྡིག་པ་མི་དགེ་བ་སྡིག་པའི་ད་སྡུག་བསྔལ་འདོད་དགོས་ན་སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་རེད། དེ་དོར་གྱིས་ཟེར་དུས་ཆགས་པས་བྱེད་དགོས་འདུག་ཆགས་པ་གིས་བསོད་ནམས་དགེ་བའི་ལས་བསགས་ཡག་གི་རྐྱེན་ཞིག་བྱེད་ཡོང་གི་འདུག་ཞེ་སྡང་གིས་ད་ཁོ་ཞེ་སྡང་ཟེར་ན་སྒོ་ཀུན་ནས་ཁོང་ཁྲོ་ད་ཅིག་གི་འཚེ་བའི་བློ་ཅིག་རེད་བ། ད་གཞན་ལ་འཚེ་བའི་བློ་ཅིག་རེད་བ། འོ་ད་དེ་གིས་བསོད་ནམས་མ་ཡིན་པའི་ལས་བསགས་ཡོང་གི་རེད། ཞེ་སྡང་གིས་སྲོག་བཅད་ཀྱི་ཡོད་རེད། ཞེ་སྡང་གིས་མི་ལ་མགོ་སྐོར་བཏང་གི་ཡོད་རེད། ཞེ་སྡང་གིས་རྫུན་བཤད་ཀྱི་ཡོད་རེད། ཞེ་སྡང་གིས་མ་བྱན་ལེན་གྱི་ཡོད་རེད། ཞེ་སྡང་གིས་ལོག་གཡེམ་བྱེད་ཀྱི་ཡོད་རེད། རེད་བ། བྱས་ཡོང་དུས་དེའི་དབང་གིས་བསོད་ནམས་མ་གཏོགས་ག་ས་བསོད་ནམས་དགེ་བའི་ལས་བསགས་ཅིག་རྩ་ནས་ཡོད་མ་རེད། ད་ཞེ་སྡང་གི་རྐྱེན་བྱས་ནས་བསོད་ནམས་དགེ་བའི་ལས་བསགས་ཡ་མེད་པ་ཡོད། ད་འདོད་ཆགས་ཀྱི་རྐྱེན་བྱས་ནས་ད་བསོད་ནམས་དགེ་བའི་ལས་ཅིག་ཟག་བཅས་ཀྱི་ལས་ཅིག་བསགས་ཡོད། ད་ཟག་བཅས་དགེ་བའི་ལས་ཅིག་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཅིག་བསགས་ཡོད་རེད་བ། དེ་ཡིན་དུས་ག་ལ་རྩ་བ་དེ་འདུག་ད་དེ་འདྲའི་ཅིག་གི་བང་རིམ་དཀྱིལ་མ་དེ་ཉོན་མོངས་དུག་གསུམ་ངོ་སྤྲོད་དེ་བྱས། བང་རིམ་དེ་དེའི་གི་མཐའ་གཉིས་པ་དེ་གི་དཀར་ནག་གཉིས་དེ་བྱས། བསོད་ནམས་དགེ་བའི་ལས་ཅིག་དང་བསོད་ནམས་དགེ་བའི་ལས་ཅིག་དང་བསོད་ནམས་མ་ཡིན་པའི་ལས་གཉིས་བྱས། དེ་ལ་བརྟེན་ནས་བདེ་འགྲོ་དང་ངན་འགྲོ་གཉིས་སྐྱེ་གི་རེད་ཟེར་དུས་དེའི་མཐའ་དེ་ལ་ཡང་དེ་ནས་འགྲོ་བ་རིགས་དྲུག་ཅིག་བཞག་འདུག་འགྲོ་བ་རིགས་དྲུག་ཅིག་གང་གང་དེ་ལ་ཡང་ལྷ་རེད་རེད་བ། དེ་གི་ད་གཡོན་ཕྱོགས་དེ་ལ་མི་བྲིས་འདུག་ད་གཡས་ཕྱོགས་དེ་ལ་ལྷ་མ་ཡིན་བྲིས་འདུག་དེའི་འོག་དེ་ལ་ཡང་ད་མདུན་གྱི་འོག་དེ་ལ་ད་མདུན་གྱི་གཡོན་གྱི་ཕྱོགས་དེ་ལ་ཡི་དྭགས་བྲིས་འདུག་དེ་ནས་མདུན་དེ་ལ་དམྱལ་བ་བྲིས་འདུག་དེ་ནས་གཡས་ཕྱོགས་དེ་མདུན་ཕར་ཕྱོགས་ཀྱི་ལྷ་མ་ཡིན་འོག་དེ་ལ་དུད་འགྲོ་བྲིས་འདུག་དུད་འགྲོ་རེད་དེ། འོ་ད་དེ་དུད་འགྲོ་བྱས། དཀྱིལ་དེ་མདུན་དེ་དམྱལ་བ་བྱས། དེ་ནས་གཡོན་ཕྱོགས་ཀྱི་དེ་གངས་རི་ཡོད་ས་དེ་ཡི་དྭགས་བྱས། དེའི་སྒང་དེ་ལ་མི་བྱས། དེའི་ཕར་ཕྱོགས་དེ་ལ་ལྷ་བྱས། འོ་ལྷ་དང་ལྷ་མ་ཡིན་མཉམ་དུ་བཞག་ཡོད། དངོས་གནས་བྱས་ན། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་དུས་ལྷ་དང་ལྷ་མ་ཡིན་གཉིས་དེ་སྡེ་ཚན་གཅིག་གི་ནང་ལ་བཞག་བཞག་ཡོད་རེད་བ། ད་འགའ་ཤས་ཀྱིས་དེ་ཚང་སྡེ་ཚན་དྲུག་བརྩི་ཡོང་དུས་ལྷ་དང་ལྷ་མ་ཡིན་བར་དུ་ལའང་བཅད་འདྲ་བོ་ཞིག་རྒྱག་གི་འདུག་འོ་ད་དེ་རེད། ད་དོན་དག་ངས་ག་རེ་བཤད་འདོད་ཟེར་ན། དེའི་ནང་ནས་ད་ལྟ་མ་གི་དམྱལ་བ་ཟེར་ཡག་གི་མདུན་དེ་ལ་ཡང་ཚ་དམྱལ་གྱི་དམྱལ་བ་དེ་བཏགས་དང་ཡ། ཚ་དམྱལ་དེ་ཚོ་ཞེ་པོ་ཅིག་ད་ཁྲོ་འདྲ་བོ་དང་དེ་འདྲའི་ནང་ལ་བཙོས་བསྡད་ཡག་དང་། འོ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་རོ། འོ་ད་དེ་ཚོ་བྱས་དེ་ནས་དེའི་གི་བཟོས་དེ་ལ་ཡང་གྲང་དམྱལ་དེ་ཚོའང་དཔེ་དེ་ཞེ་པོ་ཅིག་འཁྱག་རང་དང་དེ་འདྲའི་ནང་ལ་ཡོད་བསྡད་ཅིག་མི་འདུག་འོ་ད་དེ་ཚོ་གང་ག་ལོ་དེ་རེད། ད་ཚ་དམྱལ་དང་གྲང་དམྱལ་གྱི་དམྱལ་བ་དམྱལ་བའི་གི་སྡུག་བསྔལ་རེད། རེད་བ། ད་དེ་ཚོ་དངོས་གནས་བཤད་པས་ནས། ད་ཅིག་གིས་བཤད་མཁན་གྱིས་བཤད་མ་ཤེས་རེད་མ་གཏོགས་གཞན་བཤད་ཤེས་མཁན་ཅིག་ཡོད་ན། འོ་ད་མིག་ཆུ་ཤོར་ཡ་ཅིག་ཡོད་ས་རེད། ད་ང་ཚོ་བཤད་ཤེས་མི་འདུག་ང་ཚོ་ཞེ་པོ་ཅིག་ཡིད་ད་གར་སོང་བས་དཔེ་དེ་གཏིང་ཐང་པ་ཡིད་ཆེས་ཀྱི་ཡོད་མ་རེད། མ་མཐོང་ཙང་མ་མཐོང་ཙང་ང་ཚོ་ཡིད་ཆེས་ཀྱི་ཡོད་མ་རེད། ད་ཡིད་མ་ཆེས་ཙང་དཔེ་ཆའི་ནང་ཡོད་བསྡད་པ་དེ་འགྲེལ་བཤད་རྒྱག་ཡོང་དུས་ཞེ་པོ་ཞེ་པོ་ཚོར་བ་སླེབས་ཀྱི་མི་འདུག་ཞེད་ཀྱི་མི་འདུག་ད་དེ་བྱེད་ཀྱི་ཡོད་མ་རེད། དངོས་གནས་ཁོ་རང་ཡོད་རེད་ཟེར་གོ་ད། དངོས་གནས་ཁོ་རང་དེ་འདྲའི་ཞིག་སྡུག་བསྔལ་ཡོད་རེད། ད་དེ་ལོ་རྒྱུས་དང་བཅས་ནས་ལོ་རྒྱུས་ད་ཅིག་གི་མཐོང་མྱོང་བ། དེ་འདྲའི་ཅིག་གི་ལོ་རྒྱུས་མང་པོ་བཤད་ཡོད་པ། འོ་ད་དེ། རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་གིས་དྲན་ས། ད་ང་ཚོ་དམྱལ་བའི་སྡུག་བསྔལ་དང་ཡི་དྭགས་སྡུག་བསྔལ་དང་དེ་ཚོ་དཔེ། ཉི་མ་ཁ་ཤས་ཅིག་དྲན་དེ་ནས་གཡུག་བཞག་ན་དྲན་གྱི་ཡོད་ཕན་ཐོགས་ཡོད་མ་རེད་བ། ཉི་མ་གཅིག་ནང་བཞིན་དྲན་པས་ན་དེ་ལ་བརྟེན་པའི་གི་དེ་གི་རྒྱུ་སྤོང་ཡག་ལ་ཡང་དཔེ་དེ་ཤུགས་ཆེན་པོ་ཤུགས་རྐྱེན་སླེབས་ཡག་ཅིག་ཡོང་གི་རེད་བ། ཉི་མ་གཅིག་ནང་བཞིན་དྲན་པས་ན། རེད་བ། ཉི་མ་གཅིག་ནང་བཞིན་དྲན་དགོས་ཀྱི་ཡོད་རེད་རེད་བ། ཉི་མ་གཅིག་ནང་བཞིན་དྲན་པས་ན་ཤུགས་ཆེན་པོ་ཡོད་རེད། ད་འདི་འདྲས་གསུང་གི་ཡོད་རེད་བ། སངས་རྒྱས་དེ་རྒྱལ་བ་རྗེ་རིན་པོ་ཆེ་ར་གཅིག་གི་གསུང་ནང་ལོགས་ལ་ང་རང་ཚོ་སྡིག་པ་སྤོང་ཡག་དང་དགེ་བ་སྒྲུབ་ཡག་ཟེར་ཡག་དེ་ཐུན་གཅིག་ནང་ལོགས་ལ་ཡང་དགེ་བ་སྟོབས་ཆེན་པོ་ཅིག་བསགས་ཐུབ་ཀྱི་ཡོད་མ་རེད། ཐུན་གཅིག་ནང་ལོགས་ལ་ཡང་གཅིག་གི་འགྱོད་པ་འདྲ་པོ་བྱས་གཅིག་ག་རེ་ཟེར་བ་ད་གཅིག་གི་སྐྱོན་འདྲ་པོ་བཏབ་པས་ན་ཡང་སྟོབས་ཆེན་པོ་ཅིག་ཉེས་པ་དེ་ཚོ་མར་འཇོམས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཕྱི་ཐག་རེ་ཆོད་ཅིང་སྐྱེ་བ་མང་པོ་ཅིག་ལ་ང་ཚོ་སྐོར་ར་བརྒྱབ་བསྡད་ཡོད་རེད། ངན་སོང་ནང་ལ་སྐོར་ར་བརྒྱབ་ཡོད་རེད་རོ། འགྲོ་བ་རིགས་དྲུག་ནང་སྐོར་ར་བརྒྱབ་བྱས་བསྡད་དུས་ཀ་ད་ད་ལྟ་ང་རང་ཚོ་ལ་ཡང་ཅིག་གི་སྡིག་པ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། ད་ཡོད་པ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་མར་ཆུང་བཏང་ཐུབ་ཡ་ཅིག་མེད་པ་རེད། ཡིན་དུས་ག་དུས་ཡིན་ནའི་བསམ་དགོས་ཡ་ཅིག་བསམ་བློ་རྒྱུན་རིང་པོ་བཏང་ནས་དེ་གི་ཉེས་དམིགས་བསམ་ད་སྐྱོན་འདྲ་པོ་དེ་རྒྱུན་རིང་པོ་ཞིག་བསམ་བློ་བཏང་ནས་དེ་ནི། བྱས་པས་ན་བསམ་བློ་བཏང་ནས་དྲན་པ་མ་བརྗེད་པ་ཅིག་བྱས་པས་ན་དེའི་རྒྱུ་དེ་ཉི་མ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 ་བྱས་ནས་སྤང་ཐུབ་ཡ་ཅིག་ཡོང་གི་རེད་བ། དེའི་ཕྱོགས་ལ་མ་འགྲོ་གཅིག་མ་འགྲོ་གཉིས་མ་འགྲོ་ཉི་མ་གཅིག་དེའི་ཕྱོགས་ལ་མ་བྱས་གཉིས་གསུམ་ཟླ་བ་ལོ་བྱས་ནས་ད་རྦད་དེ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དམྱལ་བ་ཉི་མ་གཅིག་གིས་དྲན། ཉི་མ་གཅིག་ནང་བཞིན་དྲན་པས་ན་དེའི་རྒྱུ་སྤོང་ཡ་དེ་ཉི་མ་གཅིག་ནང་བཞིན། སྤོང་ཐུབ་ཡ་ཅིག་ཡོང་གི་རེད་བ། རྐྱེན་འཕྲད་པས་ན་ཡང་ད་མི་བྱེད་ཡ། འོ་ད་ང་བྱེད་མིན་བྱེད་མིན་ཟེར་ཡ་ཅིག་ཡོད་རེད་བ། འོ་ད་སྐྱོན་ད་བད་ཀྱི་འབྲས་བུ་དེ་མཐོང་ཡོང་དུས་འོ་ད་ང་དེ་བྱེད་ཀྱི་མེད་བསམ་ད་ཡིན། གང་ཡིན་ཟེར་ན་དེ་གི་འབྲས་བུ་དེ་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ང་དེ་རྒྱུ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཅིག་ཡོང་ཡ་ཡིན་དུས་ཉི་མ་གཅིག་ཞིག་དྲན་ས། ད་དེ་གཞུག་གུ་དེ་ལ་ཡང་བཀྲེས་སྐོམ། བཀྲེས་སྐོམ་དག་ནི་རེག་པ་ཡིས། དམྱལ་བ་ཉི་མ། ཡི་དྭགས་དག་ཀྱང་དྲན་པར་བྱ་ས། བྱས་ཙང་ད་བཀྲེས་ཤིང་སྐོམ་པའི་སྡུག་བསྔལ་ད་ཡི་དྭགས་ཕར་ཕྱོགས་དེ་འདུག་ཡི་དྭགས་དེ་ལ་ཡང་ད་དཔེ་དེ་ཟོག་པོ་དེ་ཚོ་ག་འདྲས་འདུག་ཡ། མགོ་ཆེན་པོ་ལྟོ་བ་ཆེན་པོ། དྲན་པ་ཕྲ་བོ། འོ་ད་དེ་འདྲས་ཡིན་ས་རེད། ཡི་དྭགས་རིགས་ཕལ་ཆེ་བ་ཅིག་དེ་འདྲས་ཡིན་ས་རེད། ཡི་དྭགས་འགའ་ཤས་ཡང་དཔེ་དེ་རྒྱུ་ཆེན་པོ་དེ་འདྲས་ཡོད་རེད་ཟེར་གི་འདུག་ད་ཡི་དྭགས་ཀྱི་རིགས་འགའ་ཤས་རྒྱུ་ཆེན་པོ་འཁོར་མང་པོ་ཡོད་དེ་ཉིན་ཅིག་ཡོང་གི་ཡོད་ས་རེད། རེད་བ། ད་ང་རང་ཚོ་ནམ་རྒྱུན་ང་རང་ཚོ་བོད་པ་ཚོ་གི་ད་ལུང་པ་སོ་སོ་ལ་ཡུལ་ལྷ་གཞི་བདག་ཟེར་ཡ་དེ་མང་པོ་ཞེ་པོ་ཅིག་གསོལ་བསྡད་ཡག་གི་རིགས་འགའ་ཤས་ཡི་དྭགས་དེ་ཚོའི་རིགས་དེ་རེད་ཟེར་གི་འདུག་ཅིག་རེད་བ། ཡི་དྭགས་ཀྱི་རིགས་དེ་འདྲ་ཡང་ཡུལ་ལྷ་གཞི་བདག་དེ་འདྲ་ཡོད་ས་རེད་བ། འོ་ད་དེ་ཚོ་ང་ཚོ་གི་གསོལ་བསྡད་དགོས་རེད་བ། གསོལ་འགྲོ་བསྡད་ཡོད། ད་དེ་ཚོ་ཡང་ཞེ་པོ་ཅིག་རེད་བསམ་བྱས་རེད་ཡོད་མ་རེད། ད་ཁོ་ཚོ་སྡུག་བསྔལ་དཔག་ཏུ་མེད་པ་ཡོད་ས་རེད། ད་ཡི་དྭགས་རེད་དེ། ད་དེ་ཡིན་དུས་ད་ལྟ་ང་ཚོ་ཕ་གི་ངོ་སྤྲོད་བྱས་ཏེ་ཡི་དྭགས་དེ་བཀྲེས་སྐོམ་གྱི་སྡུག་བསྔལ་ཟེར། བཀྲེས་ཤིང་སྐོམ་པའི་སྡུག་བསྔལ་རེད་བ། དཔེ་དེ། འོ་ད་ཟས་རག་གི་ཡོད་མ་རེད། བཏུང་བ་རག་གི་ཡོད་མ་རེད། ཁ་ཤས་ད་དེ་རྣམ་ཐར་འདྲ་བོ་བཤད་པས་ན་ཟས་ཀྱི་ཆེད་དུ་ལོ་12་བར་དུ་དཀའ་ལས་བརྒྱབ་ཡོད་ཅེས་རག་མ་སོང་ཟེར་ཡ་དེ་རྣམ་ཐར་དེ་འདྲ་དང་འདུག་བ། འོ་ད་དེ་ཚོ་སྡུག་བསྔལ་དེ་འདྲ་ཡིན། བཀྲེས་ཤིང་སྐོམ་པའི་སྡུག་བསྔལ་ཡོད་པ་དེ་ཉི་མ་གཅིག་གིས་དྲན་ཟེར། དེ་ག་རེ་ཟེར། ཡི་དྭགས་དག་ཀྱང་དྲན་པར་བྱ། ཡི་དྭགས་དག་ཀྱང་དྲན་པར་བྱ་ཟེར་དུས་ག་ལ་ཡ་གི་མགོ་དེ་ལས་མར་ཁ་སྤོ་ཡ་རེད་རོ། དམྱལ་བ་ཉི་མ་གཅིག་ནང་བཞིན་དྲན་པར་བྱས་ཏེ། དྲན་པར་བྱེད་པ་ནང་བཞིན་ཡི་དྭགས་ཀྱི་སྡུག་བསྔལ་དེ་ཚོ་ཉི་མ་གཅིག་ནང་བཞིན་དྲན་པར་བྱེད་དགོས་རེད། རྨོངས་པའི་སྡུག་བསྔལ་རབ་མང་པས། བྱོལ་སོང་ལྟ་ཞིག་དྲན་པར་བྱ་ཟེར། ད་བྱོལ་སོང་ཟེར་དུས་དུད་འགྲོ་རེད་བ། འོ་ད་རྨོངས་པས་ཟེར་དུས་མི་ཤེས་པ། ད་དུད་འགྲོའི་མཚན་ཉིད་ཁོ་རང་གླེན་ཞིང་གཏི་མུག་པ་ཟེར་གྱི་ཡོད་རེད། རྨོངས་པ་རེད་རེད་བ། འོ་ད་ལས་ཀྱི་དགེ་བ་མི་དགེ་བ་སྤྱིར་བཏང་བཟང་དང་ངན་ཟེར་ཡ་ད་དུད་འགྲོ་མ་ཤེས་པ་དེ་འདྲ་སྐད་ཆ་བཤད་ཀྱི་ཡོད་ས་མ་རེད་བ། ད་ལེགས་ཉེས་དཔྱོད་པའི་ཤེས་རབ་མེད་པ་ཡིན་དུས་འདི་བཟང་པོ་ཆགས་རེད། འདི་ངན་པའི་ཆགས་རེད། འདི་དོར་དགོས། འདི་དོར་ཡ་ཡོད་མ་རེད་ཟེར་ཡ་གི་རྣམ་དབྱེ་འབྱེད་པའི་གི་ཤེས་རབ་རྨོངས་པ་ཡིན་ཙང་དེའི་དབང་གིས་ད་སྡུག་བསྔལ་མང་པོ་ཞེ་པོ་ཅིག་རེད་བ། སྡུག་བསྔལ་མང་པོ་ཞེ་པོ་ཅིག་ད་སྡུག་བསྔལ་དེ་ཚོ་ང་ཚོ་ག་པར་བལྟ་དགོས་འདུག་ཟེར་ན་སེམས་ཅན་གྱི་གཅན་གཟན་སྒང་གི་ལྟད་མོ་དེ་འདྲ་བལྟ་ན་ཡག་པོ་འདུག་བ། དེའི་ནང་ལ་མཐོང་གི་འདུག་བ། ད་གཅིག་ལ་གཅིག་ཟ་བའི་སྡུག་བསྔལ། མཚོ་ནང་ལ་ཆ་བཞག་ན་སེམས་ཅན་ཆེ་ཆུང་གིས་ཟ་བའི་སྡུག་བསྔལ། འགའ་ཤས་ཆེ་དྲགས་ནས་ཆུང་གིས་སྲོག་བསྐྱབས་པའི་སྡུག་བསྔལ་མང་པོ་ཞིག་འདུག་རེད་བ། ཉ་ཆེན་པོ་དེ་འདྲའི་ལ་ཉ་ཆུང་ཆུང་གིས་སྲོག་བསྐྱབས་ནས་དཔེ་མྱང་གི་འདུག་ད་ཆུང་ཆུང་དེ་ཚོ་ནི་ཉ་ཆེན་པོ་དེ་ཚོ་ཁ་ལ་འགྲོ་དུས་གཅིག་རེད་འདུག་འོ་ད་དེ་འདྲའི་ཕ་གི་ཡང་སེམས་ཅན་འགའ་ཤས་ནི་ཚལ་དང་དེ་འདྲའི་གི་ལོ་མ་ཅན་ཡོད་དེ་ཉིད་དེ་འདྲའི་གི་སེམས་ཅན་མང་པོ་ཟ་གི་འདུག་རེད་བ། དེ་ནས་ཡང་སྐམ་ལ་གནས་དེ་ཉིད་ཀྱི་སེམས་ཅན་དེ་ཚོ་སྟག་དང་གཟིག་དང་ད་དོམ་དང་ད་དུད་འགྲོ་གི་སེམས་ཅན་ག་ཚད་ཟ་གི་འདུག་འོ་ད་དེ་འདྲའི་བསམ་བློ་བཏང་ཡོང་དུས་བྱོལ་སོང་དེ་ཚོ་སྡུག་བསྔལ་ད་རྫོགས་མཐའ་མེད་པ་ཡོང་ཡ་དེ་རེད་བ། ཁོ་ཚོ་བདེ་བ་འདོད་ཀྱང་སྡུག་བསྔལ་ཕུང་བསྡད་ཡ་ཅིག་རེད་བ། ད་ལྟ་ང་རང་ཚོ་ལྟད་མོ་ལྟ་བསྡད་པའི་སྐབས་ལ་ཁོ་རང་ཚོ་ཕ་གི་རྩྭ་ཟ་ཆུ་བཏུང་བསྡད་དུས་དེ་འདྲའི་ཅིག་སྐབས་ལ་ཤི་འགྲོ་གི་འདུག་སེམས་ཅན་ཟ་འགྲོ་གི་འདུག་འོ་ད་དེ་ཚོ་བསམ་བློ་བཏང་དགོས་ཟེར་བ། བྱོལ་སོང་ལྟ་ཞིག་བྱོལ་སོང་ལྟ་ཞིག་དྲན་པ། བྱོལ་སོང་ལ་ལྟ་དགོས་རེད་ད། བྱོལ་སོང་ལྟ་ཞིག་དྲན་པར་བྱ་ཟེར་དུས་བྱོལ་སོང་དེ་ཚོ་ང་ཚོ་མཐོང་གི་འདུག་དམྱལ་བ་ཡི་དྭགས་དུད་འགྲོ་ཟེར་དུས་ང་ཚོ་མཐོང་གི་ཡོད་མ་རེད། དེ་གི་ལྟ་ཞིག་གསུངས་མི་འདུག་ད་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་བཤད་བཤད་རྒྱུ་གཞུང་ལ་ལྟ། ད་གཞུང་ལ་ལྟ་ཡ་རེད་མ་གཏོགས་དངོས་སུ་མཐོང་ཡ་ག་མི་འདུག་ད་བྱོལ་སོང་སེམས་ཅན་དེ་ཚོ་ང་ཚོ་དངོས་སུ་ལྟ་ཡ་འདུག་རེད་བ། གཅན་གཟན་བཟོས་གཅན་གཟན་གྱི་ལྟད་མོ་བཟོས་བཞག་དེ་ཚོ་ལྟ་ད་རེད་བ། འོ་ད་དེ་འདྲ་ཡོད་རེད། དེ་ཚོ་ལྟ་ཞིང་། དེ་ནས་བྱོལ་སོང་ལྟ་ཞིང་དྲན་པར་བྱ། ད་དེ་ཚོ་ཡག་པོ་ཞིག་བལྟ་དགོས་རེད། དེ་ཚོ་ཡག་པོ་བལྟ་ཐུབ་པས་ན། སྡིག་པ་མི་དགེ་བ་10་པོ་དེ་སྤོང་ཐུབ་ཀྱི་ཡོད་རེད། ད་སྡིག་པ་མི་དགེ་བ་10་པོ་དེ་ད་ལྟ་བསགས་དུས་བསགས་ཡ་ཅིག་མི་ཡོང་ཡ་རེད། ད་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནས་སྔར་བསགས་བཞག་པ་དེ་འདྲ་ཡོད་ན་ད་འགྱོད་པ་སྐྱེས་ནས་དག་པ་བྱེད་ཐུབ་ཀྱི་ཡོད་རེད། རེད་བ། ད་སྐྱེ་བ་མང་པོ་ཅིག་ལ་ང་ཚོ་བསགས་ཡོད་རེད་བ། ད་ལྟ་ང་ཚོའི་སེམས་ནང་ལོགས་ལ་འོ་ད་ད་ལྟའི་ངའི་མི་ཚེ་འདི་ནང་ལོགས་ལ་ཡ་ཅིག་གིས་མི་བསད་རྟ་འགྱེལ་ད་བྱེད་མ་མྱོང་བ་བསམ་བསྡད་ཡོད་རེད་ཅེ། ང་ཚོ་སྡིག་པ་སྟོབས་ཆེན་པོ་ཅིག་ཡོད་པ་རེད་བ། སྟོབས་ཆེན་པོ་ཅིག་བསགས་ཤིང་བཞག་ཡོད་རེད། དག་ཡོད་མ་རེད་བ། ད་ལྟ་བྱས་ཙང་ང་ཚོ་ལས་ཀྱི་སྒྲིབ་པ་དང་། སྒྲིབ་པ་དེ་ལ་གསུམ་བཤད་དེ། ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་གསུམ་ཡོད་པའི་ནང་ནས་ལས་ཀྱི་སྒྲིབ་པ་དེ་ཐོག་མར་དག་པ་བྱེད་དགོས་རེད་ཟེར་ནས་ང་ཚོ་ད་ཅིག་གི་བཤགས་པའི་གི་མདོ་དེ་འདྲ་ནང་ཡོང་འདུག་རེད་བ། འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་གི་སྡུག་བསྔལ་དེ་ཚོ་རྣམ་གཞག་ཡག་པོ་ཅིག་ཤེས། ཡག་པོ་ཅིག་དྲན་ཐུབ་པས་ན་དེ་ནས་དེ་གི་རྒྱུ་སྤོང་ཡ་ལ་དངོས་གནས་ཁོ་ཤ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྤོང་ཐུབ་ཡ་ཅིག་ཡོང་གི་རེད། དེ་དྲན་དགོས་རེད་གསུངས་རེད། ད་དེ་དུ་མ་གསུངས་ཡོང་འདུག་ད་དེ་མ་ད་དེ་གི་དྲན་ནས་ད་དམྱལ་བའི་སྡུག་བསྔལ་ཉི་མ་གཅིག་ནང་བཞིན་དྲན་བྱས་ནས་བསྡད་དེ་ནས་སྤང་ཕན་ཐོགས་ཀྱི་ཡོད་མ་རེད། ཕན་མ་ཐོགས་དུས་དེ་རྒྱུ་བསླབ་དགོས་རེད་གསུང་ཡ། ད་རྒྱུ་སྤང་བླང་བྱེད་དགོས་རེད་གསུང་ཡ་ཅིག་ཡོད་རེད། རྒྱུ་སྤང་བླང་བྱེད་དགོས་ཡ་དེ་ད་དེ་གསུངས་འདུག་ཡ། རྒྱུ་སྤང་བླང་བྱེད་པའི་རྒྱུ་དེ། དེ་རྒྱུ་རྣམ་སྤངས་དེ་རྒྱུ་རྣམ་སྤངས་དེ་རྒྱུ་སྤྱད། ཐོབ་དཀའ་འཛམ་གླིང་མི་ཡི་ལུས། དེ་ཐོབ་དུས་སུ་ངན་སོང་རྒྱུ། རབ་ཏུ་བསྒྲིམས་ཏེ་སྤྱད་པར་བྱ་ཟེར། ད་དེ་དམྱལ་བ་གསུམ་པོ་དེ་ག་ས་ངན་སོང་གསུམ་པོ་དེ། ད་ངན་སོང་གསུམ་པོ་དེ། ད་ཅིག་གི་སྡུག་བསྔལ་ཞེ་པོ་ཅིག་ཡོད་པ་དེ་དྲན། དུས་རྟག་ཏུ་དྲན་བསྡད་པ་རེད་བ། དྲན་བསྡད་དུས་ད་དེ་དྲན་ནས་ཕན་ཐོགས་ཡོད་མ་རེད་བ། ཨ་བོ་ད་དཔེ་ག་རེ་ཟེར་བ་ད་དཔེ་མ་སྲིད་པ་སྡུག་བསྔལ་འདི་འདྲའི་ཤུགས་ཆེན་པོ་འདུག་བསམ་པ་རྟག་པར་དྲན་བསྡད་ན་ད་དྲན་དེ་གཅིག་པོ་དྲན་པས་ཡང་ཕན་ཐོགས་མ། ད་དེ་འབྲས་བུ་ཅི་རེད། ད་རྒྱུ་ག་རེ་རེད། སྡིག་པ་བྱས་པ་རེད། སྲོག་བཅད་པ་བྱུང་བ་རེད། དཔེར་ན་སྲོག་གཅོད་ཀྱིས་དམྱལ་བ་སྐྱེ་གི་ཡོད་རེད། མ་བྱིན་ལེན་གྱིས་དམྱལ་བ་ལ་སྐྱེ་གི་ཡོད་རེད། ལོག་གཡེམ་བྱས་ནས་དམྱལ་བ་ལ་སྐྱེ་གི་ཡོད་རེད། རེད་བ། ང་ཚོ་ད་དེ་ཡ་གི་དབུ་མ་རིན་ཆེན་ཕྲེང་བའི་དབུ་དེ་ལ་མི་དགེ་བ་བཅུ་སྤྱད་པའི་གི་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་དང་བདག་པོའི་འབྲས་བུ་དང་བྱས་ནས་གསུང་གི་འདུག་བ། རེད་བ། ད་དེ་དབུ་མ་རིན་ཆེན་ཕྲེང་བའི་དབུ་དེ་ལ་ཡང་མི་དགེ་བ་བཅུ་གི་རྒྱུ་མཐུན་གྱི་འབྲས་བུ་དངོས་སུ་བཞག་མ་གཏོགས་རྣམ་སྨིན་གྱི་འབྲས་བུ་མི་འདུག་བ། རྣམ་སྨིན་གྱི་འབྲས་བུ་མི་འདུག་བ། རྣམ་སྨིན་གྱི་འབྲས་བུ་ངོ་སྤྲོད་གནང་མི་འདུག་བ། ད་མེད་པ་ཡིན་དུས་ངས་ཁ་སང་རྣམ་སྨིན་གྱི་འབྲས་བུ་ངོ་སྤྲོད་གནང་བཞག་པ་དེ་ག་རེ་རེད། དེ་ན་ཡོད་རེད། ག་རེ་ཟེར་བ་ད། ངས་ཁ་སང་སྔོན་མ་ཅིག་ངོ་སྤྲོད་བྱས་ཡིན། དེ་རེད་པས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཕར་ཚུར་བགྲོ་གླེང་བྱེད་བཞིན་ཡོད་ཀྱི་བཀའ་གདམས་ཕ་ཆོས་ཅིག་གི་གཞུང་ཅིག་ངས་ལུང་དྲངས་ཡོད་ཟེར་ཡོད་ད། བཀའ་གདམས་ཕ་ཆོས་ཡོད་རེད་བ། བཀའ་གདམས་ཕ་ཆོས་ཟེར་དུས་ག་ལ་འབྲོམ་སྟོན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཕར་ཚུར་བགྲོ་གླེང་བྱེད་བཞིན་ཡོད་གཞུང་ཅིག་ཡོད་ཟེར་ཡོད། ད་ངས་ཁ་སང་སྔོན་མ་དེ་འདྲས་ཅིག་གི་རྣམ་སྨིན་གྱི་འབྲས་བུ་ངོ་སྤྲོད་བྱས་གཞུང་དེ་ངས་དེ་འདྲས་ཅིག་ག་རེ་ཟེར། ཅིག་གི་ཚུལ་གསབ་བྱས་ནས་རྣམ་སྨིན་གྱི་འབྲས་བུ། མི་དགེ་བ་བཅུ་གི་རྣམ་སྨིན་གྱི་འབྲས་བུ་དེ་ངས་དེ་འདྲ་ཅིག་ངོ་སྤྲོད་བྱས་ཡོད་ཟེར་ཡོད། ཕལ་ཆེར་བཀའ་གདམས་ཕ་ཆོས་ཡིན། བཀའ་གདམས་ཕ་ཆོས་ཟེར་དུས་འབྲོམ་སྟོན་པའི་རྣམ་ཐར་ཅིག་རེད། རེད་བ། བཀའ་གདམས་ཕ་ཟེར་དུས་འབྲོམ་སྟོན་པ་རེད་བ། དེ་གི་རྣམ་ཐར་ཅིག་རྣམ་ཐར་ཡིན་ན་རྣམ་ཐར་ཅིག་ཇོ་བོ་རྗེ་དང་འབྲོམ་སྟོན་པ་ཕར་ཚུར་བགྲོ་གླེང་བྱེད་བཞིན་པ་ཅིག་ཡིན་ན་ཇོ་བོ་རྗེ་ལ་ཡང་དྲི་བ་ཞུས། འབྲོམ་སྟོན་པ་གིས་ཇོ་བོ་རྗེ་ལ་དྲི་བ་ཞུས། དེ་ནས་ཇོ་བོ་རྗེ་གིས་མར་གསུངས་བཞིན་པའི་གཞུང་ཅིག་ཡིན་ན་ད་གང་ལྟར་དེ་འདྲའི་ཅིག་བཀའ་གདམས་གཞུང་ཅིག་རེད། ཨོ་དེ་འདྲའི་ཅིག་ངས་ཁ་དེ་འདྲའི་ཚུལ་ལེན་བྱས་ནས་ངས་རྣམ་སྨིན་གྱི་རྒྱུ་གི་རྣམ་སྨིན་གྱི་འབྲས་བུ་ངོ་སྤྲོད་དེ་འདྲའི་ཅིག་བྱས་པ་ཡིན། དེ་ནང་བཞིན་བྱས་ནས་བལྟ་དགོས་འདུག་བ། ད་ད་ལྟ་དེ་དབུ་མ་རིན་ཆེན་ཕྲེང་བའི་དབུ་དེ་ལ་རྒྱུ་མཐུན་གྱི་འབྲས་བུ་བཤད་ཡོད་རེད། རྒྱུ་མཐུན་གྱི་འབྲས་བུ་ཟེར་དུས་ག་ལ་གལ་ཏེ་མི་དགེ་བ་བཅུ་སྤྱད་ནས་ཡང་མིའི་ལུས་རྟེན་འདྲ་པོ་ཐོབ་པས་ན་འབྲས་བུ་ག་རེ་ཡོང་གི་རེད་ཟེར་ན་རྒྱུ་མཐུན་གྱི་འབྲས་བུ་ཡོང་སྟངས་ཅིག་གསུངས་ཡོད་རེད། འོ་ད་དེ་ལྟ་དགོས་འདུག་ད་དེ་ཡིན་དུས་གཅིག་པ་རེད། ད་གསུང་པ་པོ་མགོན་པོ་ཀླུ་སྒྲུབ་རེད་བ། ད་ལྟ་སོ་ཐིག་གི་གཞུང་དེ་ཡང་མགོན་པོ་ཀླུ་སྒྲུབ་གསུངས་པ་རེད། ད་དེ་ཚོ་གསུང་པ་པོ་གཅིག་ཡིན་ཙང་དེ་ཚོ་ཕར་ཚུར་གཅིག་གིས་གཅིག་དང་ག་རེ་ཟེར་ཁ་གསབ་བྱས་ནས་ཕར་ཚུར་བལྟས་པས་ན་ཡག་པོ་ཡོད་ས་རེད་བ། ད་དེ་རེད། དེ་རྒྱུ་རྣམ་སྤངས་དེ་རྒྱུ་སྤྱད་ཟེར་བྱས་ཙང་ད། དེ་རྒྱུ་རྣམ་སྤངས་ཟེར་དུས་ད་ངན་སོང་གསུམ་གྱི་སྡུག་བསྔལ་དྲན་གྱི་ཡོད་ན་དྲན་པ་ནང་བཞིན་གྱི་དེའི་རྒྱུ་སྤང་དགོས་རེད། དེའི་རྒྱུ་རྣམ་སྤངས་ཟེར་དུས་རྣམ་སྤངས་ལབ་དུས་མི་དགེ་བ་བཅུ་དེ་རེད་བ། མི་དགེ་བ་བཅུ་དེ་སྤང་དགོས་རེད། དེ་རྒྱུ་སྤྱད་ཟེར། དེ་རྒྱུ་སྤྱད་ཟེར་དུས་ད་བདེ་འགྲོ་ལྷ་དང་མིའི་གོ་འཕང་རེད་བ། ད་ལྟ་སྐབས་སུ་བབ་པ་ཅིག་གི་སྐྱེས་བུ་ཆུང་ངུའི་རྣམ་གཞག་འདྲ་པོ་བཤད་པས་ན་དེ་རྒྱུ་ཟེར་དུས་མངོན་མཐོ་ལྷ་དང་མི་གི་ད་ལུས་རྟེན་གྱི་བདེ་སྐྱིད་འབྱོར་བ། འོ་དེ་རྒྱུ་སྤྱད་ཟེར་དེ་སྒྲུབ་དགོས་རེད། དགེ་བ་བཅུ་སྤང་ག་རེ་ཟེར། དགེ་བ་བཅུ་སྒྲུབ་མི་དགེ་བ་བཅུ་སྤོང་། ད་དེ་དགེ་མི་དགེ། དགེ་མི་དགེ་བཅུ་སྤོང་དེ། དགེ་མི་དགེ་བཅུ་སྤོང་དེ་སྤང་བླང་བྱེད་དགོས་རེད། གཅིག་སྤང་དགོས་རེད། གཅིག་དོར་དགོས་རེད། ག་རེ་ཟེར། གཅིག་སྤང་དགོས་གཅིག་སྒྲུབ་དགོས་རེད། གཅིག་སྤྱད་དགོས་རེད་ཟེར་དུས་ག་ལ་དགེ་བ་བཅུ་སྤྱད་སྒྲུབ་དགོས་རེད། མི་དགེ་བ་བཅུ་སྤང་དགོས་རེད། ཐོབ་དཀའ་འཛམ་གླིང་མི་ཡི་ལུས། དེ་དུས་ཐོབ་དུས་ངན་སོང་འགྱུར། ད་ཐོབ་དཀའ་བ་ཟེར་དེ་ང་ཚོ་འཛམ་བུ་གླིང་གི་མི་ཟེར་ཡ་དེ། ཐོབ་དཀའ་བ་ཞེ་པོ་ཅིག་རེད་བ། མི་ལུས་ཟེར་ཡ་དེ་སྤྱིར་བཏང་ཐོབ་དཀའ་པོ་རེད་བ། ཨ་ལས་མི་ལུས་ཙམ་ཐོབ་པ་ལ་ཡང་དཔེ་དཀའ་ལས་རེད་བ། མི་ལུས་ཙམ་ཐོབ་པ་ལ་ཡང་དགེ་བ་བཅུ་ཆ་ཚང་ཅིག་སྤྱད་དགོས་ཀྱི་འདུག་བ། དགེ་བ་བཅུ། མི་ལུས་ཙམ་ཟེར་དུས་ང་ཚོ་འཛམ་བུ་གླིང་པ་དེ་ལ་མི་ག་ཚོད་ཡོད་རེད་ཡ། མིའི་རིགས་ག་ཚོད་ཡོད་རེད་ཟེར་ན། མིའི་རིགས་མང་པོ་འདུག་བ། མི་རིགས་མང་པོ་འདུག་བ། མི་རིགས་མང་པོ་འདུག་གླིང་མང་པོ་འདུག་རེད་བ། བྱེད་ཀྱི་མིའི་རིགས་འདི་ལ་མིའི་རིགས་མང་པོ་འདུག་གླིང་ཡིན། གླིང་གི་ཆ་ནས་གླིང་མང་པོ་འདུག་བ། གླིང་བཞི་ཟེར་གྱི་འདུག་བ། གླིང་བཞི་གླིང་ཕྲན་བརྒྱད་ཟེར། ད་དེ་ཚོ་མི་ཡོད་རེད་བ། དེ་ཚོ་མི་མ་རེད། གླིང་བཞི་མི་རེད་བ། གླིང་བཞི་ཡང་མི་རེད་བ། གླིང་བཞི་མི། གླིང་ཕྲན་ཡང་མི། དེ་ཚོ་གླིང་ཕྲན་དེ་ཚོ་མིའི་རིགས་བཞག་དགོས་རེད་བ། འོ་ད་དེ་ཚོ་བྱས་མི་དེ་ཚོ་མང་པོ་འདུག་བ། དེའི་ནང་ནས་འཛམ་བུ་གླིང་པ་དེ་ལ་ཡང་འཛམ་བུ་གླིང་པའི་མི་ཡིན་པ་གང་འཛམ་བུ་གླིང་པ་དེའི་ནང་དུ་སྐྱེས་ཏེ་མི་ཡིན་ན་ཡང་ད་རིགས་མི་འདྲ་བ་མང་པོ་ཡོད་རེད་བ། རེད་བ། མི་ཡིན་པ་ཙམ་གྱིས་མི་ཡིན་པ་མི་ག་ཚོད་ཡོད་རེད་ད། དེ་ཚོའི་མི་ལུས་ཐོབ་པ་ཙམ་ཡང་མི་ལུས་ཙམ་ཐོབ་པ་ལ་ཡང་དགེ་བ་བཅུ་ཆ་ཚང་སྒྲུབ་དགོས་དཀའ་ལས་ཁག་པོ་འདུག་བ། དགེ་བ་བཅུ་ཆ་ཚང་བ་ཅིག་སྒྲུབ་དགོས་རེད་བ། ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ་སྟེ། མི་དགེ་བ་བཅུ་གསུམ། མི་དགེ་བ་བཅུ་སྤོང་བའི་དགེ་བ་བཅུ་ཆ་ཚང་བ་ཅིག་སྒྲུབ་དགོས་དུས་དཀའ་ལས་ཁག་པོ་འདུག་བ། རེད་བ། ད་དེ་ཡིན་དུས་ཐོབ་དཀའ་བ་ཟེར་དེ་རེད། འཛམ་བུ་གླིང་པའི་མི་དེ་ཐོབ་ཁག་པོ། ཐོབ་ཁག་པོ། དེའི་ནང་ནས་ད་མི་ལུས་རིན་པོ་ཆེ་ཟེར་སྦྱོར་བ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཟེར། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ། ད་ད་ལྟ་ང་རང་ཚོ་དལ་བརྒྱད་འབྱོར་10་ཚང་བའི་མི་ལུས་རིན་པོ་ཆེ་ཐོབ་པའི་སྐད་ཆ་རེད་བ། འོ་ད་དེ་འདྲའི་གི་ཐོབ་དཀའ་བ་དེ་འདྲའི་གི་མིའི་ལུས་ཐོབ་པའི་སྐབས་སུ། དེ་ནས་ག་རེ་བྱེད་དགོས་རེད་ཟེར་ན། ངན་སོང་གསུམ་གྱི་རྒྱུ་དེ་སྤང་དགོས་རེད། རེད་བ། དེ་ཐོབ་དུས་སུ་ངན་སོང་རྒྱུ། ད་དེ་འདྲའི་ཅིག་གི་ཐོབ་པའི་སྐབས་ལ་ཡང་ངན་སོང་གསུམ་གྱི་རྒྱུ་དེ་སྤོང་ཡ་ལ་ཡང་ནུས་པ་ཡོད་རེད། སྤོང་དགོས་ཀྱི་རེད་མ་གཏོགས། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྐྱེས་པས་ན། ད་དཔེར་ན་དམྱལ་བ་ལ་ཡིན་ན་དགེ་བ་སྒྲུབ་ཡ་ཁོ་རང་ཡོད་མ་རེད། རེད་བ། རེད་བ། དམྱལ་བའི་གི་ཚེ་གི་ཁོ་རང་གི་ཚེ་ཚད་དེ་མ་རྫོགས་པའི་རིང་དེ་ལ་དགེ་བ་སྣ་གཅིག་སྒྲུབ་ཡ་ཡོད་མ། སྡིག་པ་བསགས་ཡ་མ་གཏོགས། ཕལ་ཆེར་སྡིག་པ་བསགས་ཀྱི་ཡོད་རེད། འདི་ནང་ལ་རེད་བ། གཅིག་གིས་ཕྲག་དོག་དང་འདི་འདྲའི་སྐྱེ་ཡ་ཅིག་ཡོང་གི་ཡོད་ས་རེད་བ། དམྱལ་བ་ནང་ཕན་ཚུན་ལ་གཅིག་གཅིག་གིས་ཕྲག་དོག་བྱེད་ཡ་ཅིག་ཡོད་ས་རེད་ད། རེད་བ། ཕྲག་དོག་འདྲ་བོ་དང་དགེ་བའི་གི་བློ་དེ་སྐྱེ་ཡ་དེ། ད་དགེ་བའི་བློ་དེ་ད་གཅིག་གིས་སྐྱེ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དགེ་བ་བསགས་ཡ་དེ། བསགས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དམྱལ་བའི་གི་ནང་ལ་ཡ་དགེ་བ་རྩ་ནས་སྐྱེ་ཡ་མེད་པ་དེ་འདྲ་བཤད་ན་འགྲིག་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་དམྱལ་བའི་གནས་ལ་ཡ་སྙིང་རྗེའི་བློ་སྐྱེས་བྱས་ནས་དེ་ནས་བདེ་འགྲོ་སྐྱེ་བའི་ལོ་རྒྱུས་ཡོད་རེད་བ། ཡིན་ན་ཡང་དེ་ཡོད་ས་རེད། སྤྱི་བྱིངས་ཀྱི་ཆ་ནས་བཤད་ན་ད་དཔེ་དེ་དགེ་བ་གི་ད་དགེ་བའི་བསམ་བློ་འཁོར་ཡ་དེ། དགེ་བ་སྒྲུབ་ཡ་གི་བསམ་བློ་འཁོར་ཡ་ཟེར་ཡ་དེ་རྩ་བ་ནས་ཡོད་ས་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་རང་མཚན་པ་དཔེ་དེ་སྡུག་བསྔལ་ཤས་ཆེ་བའི་སྐབས་རེད་བ། ཚ་བ་ཡིན་ན་ཚ་བ་ཁོ་རང་སྡུག་བསྔལ་མྱོང་དུས། གྲང་མོ་ཡིན་ན་གྲང་མོ་མྱོང་། གྲང་བའི་ཁོ་རང་གི་སྡུག་བསྔལ་མྱོང་བསྡད་དུས་དེ་ཁོ་རང་གི་དཔེ་དེ་ཟིལ་གྱིས་གནོན་བྱས་ནས་དགེ་བའི་གི་བློ་སྒྲུབ་ཡ་ཅིག་ད་བསམ་བློ་ཁོ་རང་འཁོར་གྱི་ཡོད་ས་མ་རེད་བ། ཡིན་ན་ཡང་དམྱལ་བའི་དེ་ལ་ཡ་དགེ་བ་བསགས་དུས་དགེ་བ་ཅེས་སྐྱེ་ཡོད་མ་ལབ་ན་འགྲིག་ཡོད་མ་རེད་རོ། ད་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ད་ང་ཚོ་ད་ལྟ་འཛམ་བུ་གླིང་ཐོབ་པའི་སྐབས་དེ་ལ་ག་འཛམ་བུ་གླིང་མིའི་ལུས་རྟེན་དེའི་ནང་ནས་དལ་བརྒྱད་འབྱོར་10་ཚང་བའི་མི་ལུས་རྟེན་ཐོབ་དུས་ཐོབ་པའི་སྐབས་དེ་ལ་ཡང་ལེགས་ཉེས་དཔྱོད་པའི་ཤེས་རབ་བེད་སྤྱོད་བྱེད་ཡ་ཅིག་ཡོད་རེད། དེ་འདྲ་ཅིག་སྐབས་ལ་ཡང་ད་ངན་སོང་གི་རྒྱུ་དེ་ད་རིག་པ་བསྒྲིམས་བྱས་ནས་བཅད་དགོས་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ངན་སོང་ལ་མི་སྐྱེ་ཡ་ཅིག་ད་རྒྱུན་དེ་བཅད་དགོས་ཀྱི་ཡོད་རེད་རོ། ང་ཚོ་སྐྱེ་བ་དེ་བཅད་དགོས། བཅད་ཟེར་དུས་ག་ལ། སྡིག་པ་མི་དགེ་བ་དེ་སྤངས་པ་ཡིན་ན་ད་སྐྱེ་བ་ཕྱི་མ་ལ་ཡང་ངན་སོང་སྐྱེ་ཡ་དེ་འགག་རེད་བ། རེད་བ། ད་རྩ་བ་མ་སོང་བཅད་དགོས་རེད་ཟེར་བ། ད་རྩ་བ་བཅད་པས་ན་སྐྱེ་གི་མ་རེད་བ། རེད་བ། ང་ཚོ་ཤིང་མ་སོང་ནས་ཤིང་གི་རྩ་བ་བཅད་པས་ན་ཤིང་སྐྱེ་གི་མི་འདུག་རྩ་བ་མ་བཅད་པའི་ཕྱིར་ལོ་མ་འདྲ་བོ་ཡལ་ག་འདྲ་བོ་སྟོབས་ཆེ་བས་ན་ལོ་ཕྱི་མ་སྐྱེ་ཡོང་གི་འདུག་དེ་ནང་བཞིན་བྱས་ང་ཚོ་སྡིག་པ་མི་དགེ་བ་བཅུ། རྩ་བ་ཉིད་ནས་ཕར་མ་བཀོ་བ་བྱས། མ་བཅད་པ་བྱས། མ་སྡོམ་པ་བྱས། དེ་བསྡད་པས་ན་ངན་སོང་ལ་ཡང་མ་སྐྱེ་བར་སྨོན་ལམ་བརྒྱབ་པས་ན་ངན་སོང་སྐྱེ་ཡོང་གི་རེད། དེ་འདྲ་ཡིན་ཙང་རབ་ཏུ་བསྒྲིམས་ཏེ་བཅད་པར་བྱ། རབ་ཏུ་བསྒྲིམས་ཏེ་བཅད་པར་བྱ། འོ་ཡ། ད་དེའི་འོག་ལ་རྩ་བ་གཅིག་ལབ་དེ་ནས་བཞག་ཞིག་རོ། དེའི་འོག་ལ་རྩ་བ་དེ་ག་རེ་ཟེར། ད་དེ་ནས་རྩ་བ་གཅིག་འདུག་དེ་ལྟས་བདག་གིས་ག་རེ་ཟེར། དེ་དག་མི་ཡི་ལུས་ཐོབ་ནས། ཕྱི་མར་སྨོན་ལམ་འདེབས་བྱེད་པ། དེ་ནི་བླུན་པོ་ལེ་ལོ་ཅན། ངན་སོང་གནས་སུ་རབ་བགྲོད་དེ། དྲོད་གཤེར་སྐྱེས་ཀྱི་ལྡོག་ཕྱོགས་ཀྱི། ཡི་དྭགས་མཐོང་བ་ཇི་བཞིན་ནོ་ཟེར། ད་རྩ་བ་ཚིགས་བཅད་འདི་ནང་ལོ་ག་ཚད་འདུག་ཚིགས་བཅད་བྱས་པས་ན། ཚིག་རྐང་བྱས་པས་ན་དྲུག་འདུག་བ། ཚིག་རྐང་དྲུག་ནང་ལོགས་ལ་ག་རེ་བཤད་པ་ཟེར་ན། ད་ད་ལྟ་ང་རང་ཚོ་མིའི་ལུས་རྟེན་ཐོབ་པའི་སྐབས་ལ་ཡང་ངན་སོང་སྐྱེ་ཡག་གི་རྒྱུན་དེ་བཅད་དགོས་རེད་གསུངས་སོང་། ཁ་སང་ད་གིན་གསུངས་སོང་། བཅད་པར་རིག་པ་བསྒྲིམས་ཏེ་བཅད་དགོས་རེད། དེ་མ་བཅད་པ་བྱས། ད་ལྟ་ང་རང་ཚོ་མིའི་ལུས་རྟེན་ཐོབ་པའི་སྐབས་དེ་ལ་ཡང་མ་བཅད་པ་བྱས། ཕྱི་མ་ལ་ངས་དེ་འདྲ་བྱེད་ཀྱི་ཡིན་བསམ་པ་ཅིག་སྨོན་ལམ་བརྒྱབ་བསྡད་པས་ན། ད་དེ་མི་དེ་ལེ་ལོ། བླུན་པོ། རེད་བ། མི་ལེ་ལོ་ཅན་རེད། མི་བླུན་པོ་རེད། གང་ཡང་མི་ཤེས་མཁན། སྐྱེ་བ་ཕྱི་མ་ལ་ངན་སོང་སྐྱེ་ཡག་གི་རྒྱུན་བཅད་ཡག་གི་ཆེད་དུ་མིའི་ལུས་རྟེན་བཟང་པོ་ཞིག་ཐོབ་མ་ཐོབ། ད་ཐོབ་ཀྱི་རེད་མ་ཐོབ་རེད་ཟེར་ན་མ་ཐོབ། ད་མ་ཐོབ་པའི་ཕྱོགས་དེ་ཆེ་ཡོད་རེད་བ། དེ་ཡིན་དུས་ང་སྐྱེ་བ་ཕྱི་མ་ད་ལྟ་ང་མི་ལུས་རྟེན་ཐོབ་སྐྱིད་པོ་ཞིག་བཏང་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ད་ང་སྐྱེ་བ་ཕྱི་མ་ངན་སོང་ལ་མི་ལྷུང་ཡ་བྱེད་ཡག་གི་ད་རྒྱུན་གཅོད་ཡག་གི་ཆེད་དུ་ངས་ཡོང་བ་ཤོག་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ད་ངན་སོང་ལ་མ་ལྷུང་ཡ་བྱེད་ཡག་གི་དགེ་བ་བཅུ་སྒྲུབ་ཡག་དང་མི་དགེ་བ་བཅུ་སྤོང་ཡག་གི་ད་དེ་འདྲའི་ཅིག་གོ་སྐབས་ཅིག་རག་པ་ཤོག་ཟེར་ལབ་བསྡད་པས་ན། ད་ཁྱད་མཚར་མ་རེད། སོ་སོ་ད་ལྟ་ལུས་རྟེན་ཐོབ་པའི་སྐབས་ལ་མ་བྱས་ག་རེ་རེད་རོ། དྲི་བ་སླེབས་རོ། ཁྱེད་རང་གིས་མ་བྱས་པ་ག་རེ་རེད། ད་ལྟ་ཐོབ་པའི་སྐབས་ལ་མ་བྱས་པ་ཅིག་ཕྱི་མ་སྨོན་ལམ་བརྒྱབ་བསྡད་པའི་ནོར་འཁྲུལ་རེད། དེ་ཡིན་དུས་དེ་མི་དེ་བླུན་པོ་བླུན་རྐྱང་རེད། རེད་བ། ང་ཚོ་རྗེ་རིན་པོ་ཆེའི་ལམ་རིམ་བསྡུས་དོན་ནང་ཤི་ནས་ངན་འགྲོ་མེད་ཀྱི་གདེང་མེད་ཅིང་། ཤི་ནས་ངན་འགྲོ་སྐྱེ་ཡ་མེད་པ་གདེང་ཚོད་ཡོད་མ་རེད་ང་ཚོ། གདེང་ཚོད་མེད་དེ་ཉིད་ཅིག་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ངན་སོང་མི་སྐྱེ་ཡ་ཆེད་དུ་ད་ལས་བཟང་པོ་བསགས་ཀྱི་ཡིན། ལས་བཟང་པོ་བསགས་ཡ་ཡོང་བ་ཤོག་སྨོན་ལམ་བརྒྱབ་བསྡད་པས་ན་ད་དེ་བླུན་པོ་རེད། དེ་ནས་ལེ་ལོ་ཅན་རེད། ལེ་ལོ་ཅན་ཟེར་དུས་ང་ཚོ་ད་ལྟ་བྱེད་ཡ་ཡོད་པའི་སྐབས་ལ་མ་བྱས་པ་བྱས་ཕྱི་བཤོལ་གྱི་ལེ་ལོ། ལེ་ལོ་དེ་ལ་ལེ་ལོ་གསུམ་ཡོད་པ། བདག་ཉིད་ལ་བརྙས་པའི་ལེ་ལོ། ཕྱི་བཤོལ་གྱི་ལེ་ལོ། དེ་ནས་ག་རེ་ཟེར་བྱ་བ་ངན་ཞེན་གྱི་ལེ་ལོ་གསུམ་ཡོད་པའི་ནང་ནས། སྒྱིད་ལུག་པའི་ལེ་ལོ་ཟེར་རེད་བ། ད་ལྟ་བྱས་ཡོད་པའི་སྐབས་ལ་རྗེས་མ་བྱེད་ཀྱི་ལབ་ན་སྒྱིད་ལུག་པའི་ལེ་ལོ་རེད་བ། དཔེར་ན་ང་རང་ཚོ་ད་ལྟའི་མིའི་ལུས་རྟེན་འདི་སྐབས་ལ་ཡིན་ན་ང་ལོ་གཅིག་ད་ལྟའི་ལོ་དེ་ལ་བྱེད་ཀྱི་མེད། ལོ་རྗེས་མ་བྱེད་ཀྱི་ལབ་དུས་དེ་སྒྱིད་ལུག་པའི་ལེ་ལོ་རེད་བ། ད་ལོ་རྗེས་མ་བྱེད་ཡ་རག་གི་རེད་མ་རེད་ཟེར་ན་ཐེ་ཚོམ་རེད་བ། དེ་ཡིན་དུས་ག་ལ་སྐྱེ་བ་ཕྱི་མ་གི་ལུས་རྟེན་ཅིག་ཐོབ་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ངན་སོང་ལ་མི་སྐྱེ་ཡ་གི་ལས་དེ་རྒྱུན་གཅོད་ཐུབ་ཡ་ཅིག་གི་ལུས་རྟེན་ཐོབ་མ་ཐོབ། ཐོབ་ཀྱི་རེད་ཡ་མ་ཐོབ་པ་རེད་ཟེར་ན་མ་ཐོབ་པའི་ཆ་དེ་ད་མང་ལན་རྒྱག་ཐུབ་ཀྱི་རེད་བ། དེ་ཡིན་དུས་ག་ལ་ཁོ་ངེས་པ་མེད་དེ་ཉིད་གཅིག་ལ་སྨོན་ལམ་དེ་འདྲ་བརྒྱབ་བསྡད་ཡོད་ན་མི་ལེ་ལོ་ཅན་མི་བླུན་པོ་ཅན་རེད་ཟེར་བ། ཕྱི་མ་ལ་ཡང་སྨོན་ལམ་བརྒྱབ་བསྡད་ཡ་བྱེད་རེད་བ། ད་ཕྱི་མ་ཡག་པོ་ཅིག་ཡོང་བར་ཤོག་ཟེར། ད་ལྟ་མི་ལུས་བཟང་པོ་ཅིག་ཐོབ་ཡོད་རེད་ད། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་ཐོབ་པར་ཤོག་ཟེར་ལབ་བསྡད་པས་ན། ད་ཁྱད་མཚར་ཞེ་པོ་ཅིག་རེད་བ། དཔེར་ན་ང་ཚོ་ཟས་འདྲ་པོ་ཅིག་སོ་སོ་ལག་པ་ལ་ཁ་ལག་ཡག་པོ་ཅིག་རག་དུས་ང་རྗེས་མ་ཁ་ལག་ཡག་པོ་ཅིག་རག་པར་ཤོག་ལབ་དུས་ན་ཆོས་སུ་མི་འདུག་བ། ད་ལྟ་ཁ་ལག་ཡག་པོ་རག་བསྡད་པ་དེ་མ་ཟ་བས་ན། མ་ཟ་བ་བྱས་དེ་ཉར་རེད་བ། དེ་ཁ་ལག་ཡག་པོ་ཞིག་བཟོས་བཞག་པ་ཡིན་ནའི་འདྲ་ག་རེ་ཡིན་ནའི་མིས་ཡག་པོ་སྤྲད་བཞག་པ་དེ་མ་ཟ་བ་བྱས་འོ་ད་ལོ་རྗེས་མ་ང་ཁ་ལག་ཡག་པོ་རག་པར་ཤོག་ཟེར་ལབ་དུས་ན་ད་ཁྱེད་རང་ཁ་ལག་ཡག་པོ་རག་འདུག་བ། དེ་མ་ཟ་ན་ག་རེ་བྱེད་ག་ལབ་ཡིན་ན་ལན་རྒྱག་ཡ་མེད་བ། རེད་བ། དེ་ལྐུགས་པ་རེད་བ། དཔེ་བླུན་པོ་རེད། མི་འདི་བླུན་པོ། ཁ་ལག་ཡག་པོ་རག་པ་དེ་ཁ་ལག་ཡག་པོ་ཟ། ཡག་པོ་རག་པ་དེ་ཟ་དགོས་རེད། དེ་ནང་བཞིན་ཅིག་ཡག་པོ་ཐོབ་བསྡད་པ་དེ་ག་ལ་བེད་སྤྱོད་གཏང་དགོས་རེད་མ་གཏོགས་ཕྱི་མ་ཐོབ་ཡག་གི་རེ་བ་བྱེད་བསྡད་པ་ན་དེ་བླུན་པོ་རེད། ལེ་ལོ་ཅན་རེད། བྱས་ཙང་ད་ངན་སོང་གནས་སུ་རབ་འགྲོ་སྟེ། ད་ངན་སོང་ལ་འགྲོ་རྒྱུ་ཐག་ཆོད་རེད། རེད་བ། ངན་སོང་ལ་འགྲོ་ཡ་ཐག་ཆོད་རེད། གང་ཡིན་ཟེར་ན་སྐྱེ་བ་ཕྱི་མ་དེ་ལ་ག་ས་ད། དེ་ཡོད་བ། ག་ས་ཁ་སང་དུ་བ་འགྲོ་སོང་གར་ད་མང་པོ་ཞིག་ཞུས་དེ་ར་འཁྲུག་ག་འཁྲུག་འཁྲུག་འདུག་ད་ག་ད། ངན་སོང་གནས་སུ་རབ་གྱུར་ཏེ། འོ་ད་རབ་གྱུར་ཏེ་ས། ད་ད་ལྟ་མི་ལུས་བཟང་པོ་ཅིག་ཐོབ་པའི་སྐབས་དེ་ལ་ཡ་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ཡག་པོ་ཡོང་ཡག་གི་ཆེད་དང་དེ་ནས་སྨོན་ལམ་རྒྱག་དེ་བླུན་པོ་ཅན་ལེ་ལོ་ཅན་རེད། ད་དེ་ནི་ད་ལྟ་ཡང་མ་གྲུབ་པ་བྱས་སྐྱེ་བ་ཕྱི་མ་ངན་སོང་སྐྱེ་གི་རེད་བ། ད་ངན་སོང་སྐྱེ་ཡིན་དུས་ག་ལ་ད་འགྱོད་པ་སྐྱེ་ཡ་སོ་རེད་རེད་བ། འགྱོད་པ་སྐྱེ་ཡ། དཔེར་ན་དམྱལ་བ་ལ་འགྲོ་བ་སྐྱེས་པས་ན་ད་ངས་བྱས་མི་འདུག་རེད་བ། ད་དཔེ་བསགས་སོང་ཟེར་ད་སོ་སོ་ལ་ཡ་ཚ་བའི་སྡུག་བསྔལ་གྲང་བའི་སྡུག་བསྔལ་མང་པོ་མྱོང་ཡོང་དུས་ད་འགྱོད་པ་ཤུགས་ཆེན་པོ་ཞིག་སྐྱེ་ཡོང་ཡ་ཅིག་ངུར་བ། རེད་བ། ངན་སོང་གནས་སུ་སྟེ། ངན་སོང་གནས་སུ་རབ་གྱུར་ཏེ་གསུངས་འདུག་ངན་སོང་ལ་མར་སྐྱེས་ཚར་བའི་རྗེས་ལ་འགྱོད་པ་སྐྱེ་ཡ་ཅིག་འགྱོད་པ་རྦད་དེ་ཤུགས་ཆེན་པོ་སྐྱེས་ནས་རེད་བ། ད་འགྱོད་པ་སྐྱེས་ནས་བྱས་ཡོད་མ་རེད་གོ། རེད་བ། ཁོ་ངན་སོང་ལ་སྐྱེས་ཚར་བ། འབྲས་བུ་དམྱལ་བ་ལ་སྐྱེས་ཚར་བ། འབྲས་བུ་དམྱལ་བ་ལ་སྐྱེས་ཚར་བའི་རྗེས་ལ་ད་སྔོན་མ་གི། འོ་ད་ཅིག་གི་དེ། རྒྱུ་དེ་གི་འབྲས་བུ་དེ་སྐྱེས་ཚར་དུས་ཁོ་འབྲས་བུ་དེ་གྲུབ་ཚར་དུས་རྒྱུ་དེ། གྲུབ་ཚར་བ། ད་རྒྱུ་དེའི་ངོ་བོ་དེ་གྲུབ་ཚར་བ། དག་ཡ་ཟེར་གང་ཡོད་མ་རེད། ད་ད་ལྟ་འབྲས་བུ་མ་གྲུབ་པའི་སྔ་རོལ་དུ་རྒྱུ་དག་ཡ་ཅིག་འགྱོད་པ་བྱས་ནས་དག་ཡ་ཅིག་ཤེས་ཀྱི་ཡོད་རེད་མ་གཏོགས་འབྲས་བུ་གྲུབ་ཚར་སོང་ན་འགྱོད་པ་བྱས་ནས་ཕན་ཐོགས་ཡོད་མ་རེད་བ། ད་ངན་སོང་གནས་སུ་རབ་གྱུར་ཏེ། ཁྲོ་ཞེན་ཅན་གྱིས་ལྡོག་ཕྱོགས་ཀྱི། ཡི་དྭགས་མཐོང་བ་ཇི་བཞིན་ནོ་ཟེར། ད་དེ་དཔེ་དེ་ལོག་རྒྱུ་དེ་གི་ཁ་ཤས་ལོག་རྒྱུ་དེ་གི་ང་རང་གི་བསམ་ཚུལ་བྱས་ན། ཁྲོ་ཞེན་སྐྱེས་ཟེར་ཅིག་དང་ཁྲོ་ཞེན་སྐྱེས་ཟེར་དེ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་བྱུང་འདུག་སངས་རྒྱས་ཞལ་བཞུགས་པའི་སྐབས་ལ་བྱུང་བའི་མི་ཅིག་རེད། དེ་ནས་དགྲ་བཅོམ་པ་ཀ་ཏ་ཡ་ན་ཞུ་ཡ་དེ་སྐུ་མདུན་ལ་ཡ། མི་ཡག་པོ་ཆགས་པའི་མི་ཅིག་རེད། རེད་བ། ད་དེ་གི་ཡི་དྭགས་མཐོང་བའི་ལོ་རྒྱུས་བཤད་ཀྱི་འདུག་ད་ལོ་རྒྱུས་ཡི་དྭགས་མཐོང་བའི་ལོ་རྒྱུས་ཟེར་དུས་ཡི་དྭགས་མེད་མ་རེད་ཡོད་རེད་ཟེར་འབྱོར་བ། ཡི་དྭགས་ཡོད་རེད། ང་ཚོ་ཡི་དྭགས་དང་དམྱལ་བ་ཟེར་ཡ་དེ་དེ་ག་ཟེར་ལྷ་སྒྲུང་མ་རེད་ཡོད་རེད་མཐོང་ཉེན་ཡོད་རེད་ཟེར་འབྱོར་བ། མཐོང་ཉེན་ཡོད་རེད། བྱས་ཙང་ཡི་དྭགས་མཐོང་ཉེན་ཡོད། ཡི་དྭགས་མཐོང་ཉེན་ཡོད་ཙང་ཁོ་ཡོད་ནས་མཐོང་བ་རེད་བ། དེ་དུས་ཡི་དྭགས་ཀྱི་སྡུག་བསྔལ་དེ་མང་པོ་ཅིག་ཡོད་རེད། དེ་ཚོ་བསམ་དགོས་རེད། ཡི་དྭགས་ཡོད་མ་རེད་དམྱལ་བ་ཡོད་མ་རེད་བསམ་པའི་གི་ད་ལོག་རྟོག་དེ་འདྲ་ཡོད་ན། ད་ལོག་རྟོག་དགོས་མ་རེད། ད་དངོས་གནས་མཐོང་ཉེན་བྱུང་ཡོད་རེད་ཟེར་ཏེ་ད་དེ་ར་སྐྲག་གི་ཡོད་རེད་བ། དེ་ཡིན་དུས་ཕལ་ཆེར་ར་སྐྲག་གི་གཞུང་གི་མིན་འགྲོ། ཁྲོ་ཞེན་ཅན་གྱིས་ལྡོག་ཕྱོགས་ཀྱི། ཡི་དྭགས་མཐོང་བ་ཇི་བཞིན་ནོ་ཟེར་ཡ་དེ། གཏམ་རྒྱུད་ཅིག་རེད་ཤག་ཁྲོ་ཞེན་ཅན་གྱི་གཏམ་རྒྱུད་ཅིག་རེད་བ། ཁྲོ་ཞེན་ཅན་ཟེར་དུས་ག་ལ་ད་ཅིག་གི། མི་རྒྱུ་ཆེན་ཅིག་གི་ཁྱིམ་བདག་རྒྱུ་ཆེན་ཅིག་གི་སྤུ་གུ་རེད་རེད་བ། དེ་ནི་རྗེས་ལ་ཡ། བཅོམ་ལྡན་འདས་ཀྱི་རྗེས་ལ་རབ་ཏུ་བྱུང་བ་ཅིག་ཡིན་ས་ཡོད། དེ་ནས་དགྲ་བཅོམ་པ་ཀ་ཏ་ཡ་ན་ཞུ་ཡ་ཅིག་ཡོད་རེད། ཁོང་ཅིག་གི་གྲོང་ལ་ཡ་བསོད་སྙོམས་ལ་ཕེབས་བཞུགས་པའི་སྐབས་ལ་ཡང་ཁོང་མཇལ་བས་དེ་ནས་ཐ་མ་ཁོང་གི་དགེ་ཕྲུག་ཆགས་པ་ཡིན་ན་ཅིག་ཡིན་ས་ཡོད། ད་ཐ་མ་མི་ཡག་པོ་ཆགས་པའི་ལོ་རྒྱུས་ཡོད་རེད་རོ། ཁྲོ་ཞེན་ཅན་ཟེར་ཏེ། དེ་འདྲ་ཅིག་ད་ལོ་རྒྱུས་མང་པོ་ཞིག་རེད་དེ། ད་དེ་འདྲ་ཅིག་རེད། ད་ཁྲོ་ཞེན་ཅན་ཟེར་དུས་ད་དགྲ་བཅོམ་པ་ཀ་ཏ་ཡ་ན་གི་སློབ་མ་ཡག་པོ་ཆགས་རེད་བ། འོ་ད་ཁོང་གིས་ཡི་དྭགས་འདྲ་བོ་མཐོང་ཡོད་ན་ཅིག་ཡིན་ས་རེད་ད། ད་གང་ལྟར་དེ་གི་ག་རེ་ཟེར་ན་ཡི་དྭགས་མེད་པ་མ་རེད་ཡོད་རེད་ཟེར་བ། ཡི་དྭགས་ཡོད་པ་དེ་མཐོང་ཉེན་ཡོད་རེད། རེད་བ། དེ་ནས་དམྱལ་བ་ཟེར་ཡ་དེ་དངོས་སུ་འཛམ་བུ་གླིང་ནང་ལ་དམྱལ་བ་མཐོང་བསྡད་ཡོད་དེ་གང་མི་འདུག་དེ་ཡིན་ན་ཡང་དམྱལ་བ་མཐོང་ཉེན་ཉི་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡོད་བ། འོ་གཅུང་དགའ་བོ་གིས་དམྱལ་བ་མཐོང་བའི་ལོ་རྒྱུས་ཡོད་བ། གཅུང་དགའ་བོ་དམྱལ་བ་སྡུག་ད་དགྲ་བཅོམ་པ་མོའུ་འགལ་བུ་ཡིན་ས་ཡོད། ད་མོའུ་འགལ་བུ་དང་ཤཱ་རིའི་བུ་རེ་གཅིག་གིས་ད། ཤཱ་རིའི་བུ་དང་མོའུ་འགལ་བུ་ནི་དུས་རྟག་ཏུ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དམྱལ་བ་ལ་ཡང་རྫུ་འཕྲུལ་སྟོབས་ཀྱིས་ཕེབས། ཕེབས་པ་ནས་མ་གིའི་དམྱལ་བའི་སྡུག་བསྔལ་གཟིགས། ཡར་ཕེབས་ནས་དེ་ནས་གནས་བརྟན་དགེ་སློང་རྣམས་ལ་ཡང་དམྱལ་བའི་གི་སྡུག་བསྔལ་ངོ་སྤྲོད་གནང་གི་ཡོད་རེད་བ། དཔེར་ན་ར་སྐྲག་གི་ཡོད་རེད་བ། དེ་འདྲའི་འདུག་དེ་འདྲའི་འདུག་དེ་འདྲའི་འདུག་ཞེས་རེད་བ། དེ་ནས་གཅུང་དགའ་བོ་ཡིན་ན་གཅིག་ད་བཅོམ་ལྡན་འདས་ཀྱི་གཅུང་པོ་རེད་བ། གཅུང་དགའ་བོ་དེ་སངས་རྒྱས་ཀྱི་ཁྲིད་རེད་ས། འགའ་ཤས་ད་རྣམ་ཐར་འདྲ་བོ་གཉིས་གསུང་ཡ་ཞིག་འདུག་སངས་རྒྱས་ཀྱིས་མོའུ་འགལ་བུ་ལ་བལྟས་ནས་དེ་ནས་གཅུང་དགའ་བོ་དམྱལ་བ་ལ་ཁྲིད་བྱས་ནས། རེད་བ། གཅུང་དགའ་བོ་ཆགས་པ་ལྡོག་པའི་ལོ་རྒྱུས་བཤད་ཡོད་བ། འོ་ད་དེ་ཚོ་རྣམ་ཐར་དེ་ཚོ་ཁག་འདྲ་བོ་གཉིས་འདྲ་བོ་གསུང་གི་འདུག་རེད་བ། འོ་ད་དེ་ཡིན་དུས་ད་དམྱལ་བ་ཟེར་ཡ་དེ་ཡོད་རེད། ཡི་དྭགས་ཟེར་ཡ་དེ་ཡོད་རེད། དེ་མཐོང་མཁན་ཡོད་རེད་གསུང་ཡ་ཅིག་ད་མཐོང་བའི་དཔེ་ཅིག་བཞག་ཡོད་ས་རེད། རེད་བ། མཐོང་ཡ་ཡོད་པ། མཐོང་ཡ་ཡོད་པ་ཡིན་ཙང་ཁོ་ཡོད་རེད། དེ་ཡིན་དུས་ཁོ་ལ་སྡུག་བསྔལ་དེ་འདྲ་ཅིག་ཡོད་རེད། ད་སྡུག་བསྔལ་དེ་ཚོ་དྲན་དགོས་ཀྱི་རེད་ཟེར་གསུང་གི་ས་རེད་ད། འོ་ད། ད་དེ་བར་དུ་བཞག་པ་རེད་བ། རྩ་བ། དེ་བར་དུ་བཞག་པ།